སྐྲ་བཀག་ཞིག་འདུག་ཨོ་དགོངས་དག་རྒན་ལགས་ང་ཨོན་བྱེད་ཡིན་བསམ་སྟེ་བྱུང་མི་འདུག་ཨོ་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་རིང་ངེད་ཀྱི་བསྐྱར་བཤད་འདི་ཁ་སང་ང་ཚོ་མདོ་སྡེ་པའི་ལུགས་ཀྱི་ཡུལ་ཅན་གྱི་འདོད་ཚུལ་ནང་ནས་གང་ཟག་སྐོར་ལ་བཤད་ཟིན་པ་བྱས། འདི་ན་ད་ཤེས་པ་སྐོར་ལ་ང་ཚོ་བློ་རིག་བདུན་སྐོར་ལ་ཞིབ་ཕྲ་ཅིག་འགྲོ་སོང་ར། ད་བློ་རིག་བདུན་ནང་ལ་སྤྱིར་བཏང་གི་བློ་རིག་བདུན་འདི་སྤྱིར་བཏང་གི་ང་རང་ཚོ་གྲངས་ཀ་བརྩིས་ན་ལ་ནས་དེ་བློ་རིག་བདུན་ཁོ་རང་སྤྱིར་བཏང་གི་འདི་རེད་དོ། དང་པོ་ང་ཚོ་མངོན་སུམ། མངོན་སུམ་ལབ་དུས་ཙམ་པ་ལ་མངོན་སུམ་དུ་མཐོང་བ་ཞེས་ར། འོ་འདི་བྱས། ཨ་ནི་གཉིས་པ་འདི་རྗེས་སུ་དཔག་པ་བྱས། གསུམ་པ་འདི་བཅད་ཤེས། ཨ་ནི་གསུམ་པ་འདི་བཅད་ཤེས། བཞི་པ་འདི་ཡིད་དཔྱོད། ལྔ་པ་འདི་ཐེ་ཚོམ་མ་རེད། བཞི་པ་འདི་ཡིད་དཔྱོད། ལྔ་པ་འདི་སྣང་ལ་མ་ངེས། ད་བང་རིམ་འདི་ག་འདྲ་བཞག་ནས་ཨ་ནི་དྲུག་པ་འདི་ཐེ་ཚོམ། བདུན་པ་འདི་ལོག་ཤེས་བྱས། ད་རེ་རེ་སྒང་ལ་འགྲོ་ན། སྤྱིར་བཏང་གི་ང་ཚོ་ཚད་མ་ལ་ད་མངོན་སུམ་ལ་བློ་རིག་བདུན་གྱི་མངོན་སུམ་འདི་ལ་ཚད་མ། མངོན་སུམ་གྱི་ཚད་མ། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། འདི་བཞི་འདི་འགྲོ་ཟེར་བ། ཨ་ནི་ཚད་མ་ནང་ལ་ཡང་རྗེས་སུ་དཔག་པ་འདི་རྗེས་དཔག་འདི་གི་ཚད་མ་ཆགས་ཀྱི་རེད། ཚད་མ་ནང་ལ་བློ་རིག་བདུན་ནང་ནས་གཉིས་འདི་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་བྱས། ད་གཞན་པ་དེ་ཚོ་ཚད་མིན་ཆགས་ཀྱི་རེད་ཟེར་ཞོ། ད་སྤྱིར་བཏང་གི་ཚད་མ་གི་མཚན་ཉིད་འདི་གསལ་དུ་མ་འཁྲུལ་བའི་གསལ་ཞིང་རིག་པ་མ་འཁྲུལ་བའི་བློ་འདི་རེད་དོ། ཨ་ནི་གསལ་ཞིང་རིག་པ་མ་འཁྲུལ་བ་འདི་མངོན་སུམ་དང་རྗེས་སུ་དཔག་པ་འདི་གསལ་ཞིང་རིག་མ་འཁྲུལ་བ་ཆགས་འདུག་ར། ཨ་ནི་ད་ཚད་མིན་ནང་ལ་ད་ང་ཚོ་བཅད་ཤེས། ལོག་ཤེས། ཐེ་ཚོམ། ཡིད་དཔྱོད། སྣང་ལ་མ་ངེས་འདི་ཚད་མིན་ནང་ཆགས་ཀྱི་འདུག་ཨ་ནི་ཚད་མིན་ནང་ལ་གཅིག་ག་རེ་ལབ་ཀྱི་འདུག་ཟེར་ན་དབང་པོ་གཟུགས་ཅན་པ་འདི་ཚད་མིན་རེད། ག་ཅི་ཟེར་ན་མདོ་སྡེ་པའི་ལུགས་ནང་ལ་ད་ང་ཚོ་དབང་པོ་གཟུགས་ཅན་པ་ལབ་ཡ་འདི་ད་མིག་གི་ཤེས་པ་གི་བསྡད་ས་ཅིག་ཨོར་གན་ཅིག་ཡོད་ར། འོ་འདི་ཆགས་ཀྱི་ཡོད་ཙང་ཨ་ནི་འདི་ཚད་མ་མ་རེད། ག་ཅི་ཟེར་ན་ཚད་མ་འདི་ཤེས་པ་ཡིན་དགོས་ཀྱི་རེད། ཨ་ནི་ཚད་མིན་གྱི་ད་འདི་ད་ང་ཚོ་བློ་རིག་ད་བཅད་ཤེས། ལོག་ཤེས། ཐེ་ཚོམ། ཡིད་དཔྱོད། སྣང་ལ་མ་ངེས་དེ་ཚོ་ཨ་ནི་འདི་ཚད་མིན་ནང་ལ་ཆགས་འགྲོ་གི་རེད་ཟེར་ཞོ། ཚད་མིན་གྱི་བློ་རེད། ད་མངོན་སུམ་འདི་མངོན་སུམ་དུ་ང་རང་ཚོ་དབང་པོའི་ཤེས་པ་ཡིན་ནའི་རེད། དེ་ཚོ་མངོན་སུམ་དུ་མཐོང་ཡ་གསལ་བ་བྱས་མ་འཁྲུལ་བ་བྱས། ཨ་ནི་མངོན་སུམ་ལ་རྒྱུ་མཚན་གང་ཡང་དགོས་ཡོད་མ་རེད། མངོན་སུམ་འདི་མངོན་སུམ་གྱི་ཚད་མ་དེ་རྒྱུ་མཚན་བཤད་མི་དགོས་པའི་ཐོག་ནས་ཧ་གོ་མཁན་བློ་ཅིག་དཔེར་ན་ཆ་བཞག་ན་ང་ཚོ་མིག་ཤེས་ཀྱིས་མཐོང་བ་བརྗོད་ར། འོ་འདི་མངོན་སུམ་འདི་བྱས། ད་གཉིས་པ་འདི་རྗེས་སུ་དཔག་པའི་ཚད་མ་འདི་ཡང་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་ཧ་གོ་ཡ་གི་བློ་འདི་རྗེས་སུ་དཔག་པའི་ཆགས་བསྡད་ཀྱི་འདུག་ར། དཔེར་ན་ཆ་བཞག་ན་འདི་ཆ་བཞག་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཡོད་པའི་བློ་ཞེས་ར། འོ་འདི་རྗེས་སུ་དཔག་པའི་ཚད་མ་གི་འདི་ཆགས་བསྡད་ཤག་ག་ལ་ད་དཔེ་མཚོན་འདྲ་བྱས། ཨ་ནི་གསུམ་པ་དེ་ལ་ད་བཅད་ཤེས་ལབ་ཡ་ཞེས་ར། བཅད་ཤེས་ལབ་ཡ་འདི་སྐད་ཅིག་གཉིས་པ། སྐད་ཅིག་གཉིས་པ་འདི་ཆགས་བསྡད་ཀྱི་འདུག་ར། སྐད་ཅིག་གཉིས་པ་འདི་ཆགས་དུས་ཙམ་པ་ལ། ད་དཔེར་ཆ་བཞག་ན་ད་རིང་ང་ཚོ་གནས་ཚུལ་ཅིག་ཧ་གོ་བ་ཡིན་ན། སང་ཉིན་འདི་བློ་འདི་ཤེས་རྒྱུ་འདི་ཤེས་པ་འདི་བཅད་ཤེས་ཆགས་བསྡད་ཀྱི་འདུག་དེ་ནས་ང་ཚོ་ད་དེ་ལོག་ཤེས། ད་ལོག་ཤེས་བློ་འདི་ག་རེ་འདུག་ཟེར་ན། ལོག་ཤེས་ལབ་དེ་ང་ཚོ་ཡིན་པ་ལ་མ་ཡིན་པ་བསམ་པ་དང་མ་ཡིན་པ་ལ་ཡིན་པ་བསམ་པ་དེ། ད་དཔེར་ན་ཆ་བཞག་ན། ལོག་ཤེས་དང་ང་ཚོ་ལོག་པ་མཐོང་ཡ་དེ་ང་ཚོ་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ཡ་དང་། མི་རྟག་པ་ཡོད་མ་རེད། འདི་རྟག་པ་རེད་ལབ་ཡ་དང་ཚང་མ་ལོག་ཤེས་ཆགས་འགྲོ་གི་འདུག་ར། ད་དེ་ནས་ཡང་ད་གསུམ་ཆགས་སོང་། ད་གསུམ་བཞི་ཆགས་སོང་། ལྔ་པ་དེ་ལ་ད་དེ་ཐེ་ཚོམ། ཐེ་ཚོམ་ལབ་ཡ་དེ་དོགས་པ་ཡོད་པའི་བློ་དེ་རེད་ཤག་ད་ང་ཚོ་བློ་ག་དུས་ན་བློ་ང་ཚོ་ཁ་སོ་བསམ་བཏང་ན་ངེད་ཀྱི་བསམ་བློ་ཅིག་འཁོར་གྱི་འདུག་ན། ཨོ་ད་འདི་དེ་ང་ཚོ་ཀེ་ཊི་གོ་རི་ལབ་པ་རེད། འདི་བདུན་ནང་ལ་གཅིག་ཚུད་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ལ་དོགས་པ་འདྲ་ཅིག་ཡོད། ཨ་ནི་ང་འདི་ཨོ་འདི་ཡིན་ན་འདི་མེད་ན་བསམ་བསྡད་འདུག་ཨོ་ད་ངས་འདི་ངའི་བློ་འདི་ཐེ་ཚོམ་གྱི་བློ་འདི་རེད་ཤག་ལབ་ནས་བསམ་ཡས་ཅིག་ར། ཡིན་ན་མེད་ན་བསམ་པ་འདི་ཐེ་ཚོམ་ཆགས་བསྡད་ཀྱི་འདུག་ར། འདི་ནས་ད་ཡིད་དཔྱོད་ལབ་ཡ་འདི་སྤྱིར་བཏང་གི་ཡིད་དཔྱོད་འདི་དང་ཐེ་ཚོམ་འདི་འགལ་བ་མེད་ལབ་ཤག་ར། ཡིད་དཔྱོད་འདི་ལ་ཚོད་དཔག་བྱེད་དགོས་རེད། འདི་འོང་ཡིད་དཔྱོད་འདི་གིས་ཚོད་དཔག་བྱེད་པའི་བློ་རེད། ཡིན་ནའི་ཚོད་དཔག་བྱེད་པའི་བློ་ཡིན་ནའི་གི་ཡང་ཏིས་ང་ཚོ་ཀོན་ཝིག་ཤན་ལབ་རེད། བི་ལིབ་ལབ་རེད། ཡིད་ཆེས། ཨོ་ད་འདི་ད་རང་རེད་ལབ་ཡ་ཅིག་མ་རེད། ཚོད་དཔག་བྱེད་དགོས་རེད་དེ་འདི་ད་རང་རེད་ལབ་ཡ་འདི། ཨ་ནི་ད་འདི་ད་རང་རེད་ཡག་པོ་ཡིན་པ་ཚོད་དཔག་བྱས་པ་ནང་བཞིན་གྱི་ཡང་དངོས་ཡོད་ལ་ཡག་པོ་ཡིན་པ་ཡིན་ན་ཨ་ནི་འདི་ཡིད་དཔྱོད་ཆགས་འདུག་ད་ཡང་ཡག་པོ་ཡིན་པ་ཚོད་དཔག་བྱས་པ་ནང་བཞིན་གྱི་དངོས་ཡོད་ལ་ཡང་ཡག་པོ་མེད་ན། ཨ་ནི་འདི་ཡང་ལོག་ཤེས་ཆགས་འདུག་འདི་འདྲའི་རུ་ཆགས་བསྡད་ཤག་ད་ཨ་ནི་འདི་འདྲའི་སྣང་ལ་མ་ངེས་པའི་བློ་ལབ་ཡ་དེ་སྤྱིར་བཏང་གི་ང་ཚོ་ཅིག་ལབ་འདུག་ག་ལ་ང་ཚོ་དོ་སྣང་རུ་མ་བྱས་ན་ཨོ་ཡ་ཅིག་ལབ་ལབ་ད་ལབ་ལབ་ཡ་འགྲོ་འདྲ། ད་ཡང་མེད་ན་སོ་སོ་མདུན་ལ་ཡིད་རུ་སྦྱངས་ཏེ་སོ་སོ་མདུན་ལ་ལྟད་མོ་རུ་ལྟ་བསྡད་ན་འདི་ནས་མི་ཅིག་ཕར་འགྲོ་མི་ཅིག་ལས་ཀ་བྱེད་བསྡད་ཡོད་ན་མི་དེ་ལ་དོ་སྣང་སྤྲད་ཀྱི་མི་འདུག་དེ་འདྲའི་འགྲོ་ད་འོ་དེ་འདྲའི་ལབ་འདུག་ར། སྣང་ལ་མ་ངེས་པ་ལབ་ཡ་དེ། ཨ་ནི་འདི་བདུན་འདི་འདུག་ཆགས་སོང་ར། འདི་ནས་ང་ཚོ་གི་འདི་འདྲའི་རུ་ཞིག་ལས་ཟན་བློ་རིག་བདུན་འདི་དབྱེ་བ་དཔྱད་སྟངས་འདི་ཡུལ་ཧ་མ་གོ་བའི་ཡུལ་ཧ་མ་གོ་བའི་བློ་བརྗོད་ར། ཡུལ་ཅན་ཡུལ་ཧ་མ་གོ་བའི་བློ་འདི་ག་འདྲ་རེད་ཟེར་ན་མ་རྟོགས་པའི་བློ་ལབ་ཀྱི་རེད། འདི་ག་རེ་ཟེར་ན་ལོག་ཤེས། ལོག་ཤེས་ཀྱི་ཡུལ་ཧ་གོ་གི་མ་རེད་ཁོ། ཨ་ནི་འདི་ནས་ཐེ་ཚོམ། ཐེ་ཚོམ་འདི་གི་ཡང་ཡུལ་ཧ་མ་གོ་བ་ཅིག་ཁོ་རང་ཐེ་ཚོམ་ཟ་གོ་རོ། ཨ་ནི་སྣང་ལ་མ་ངེས་པའི་བློ་འདི། སྣང་ལ་མ་ངེས་པའི་བློ་འདི་གི་ཡུལ་འདི་ཁོ་རང་ཧ་གོ་གོ་མ་རེད། ཨ་ནི་ཡིད་དཔྱོད། འོ་འདི་བཞི་འདི་མ་རྟོགས་པའི་བློ། ཡུལ་ཧ་མ་གོ་བའི་བློ་ནང་ལ་ཆགས་འགྲོ་གི་འདུག་ར། ཨ་ནི་རྟོགས་པའི་བློ་འདི་ཡང་ཡུལ་ཧ་གོ་བའི་བློ། ད་ཡུལ་ཧ་གོ་བའི་བློ་ལ་ད་མངོན་སུམ་གྱི་ཚད་མ་འདི་མངོན་སུམ་དེ་མཐོང་གི་ཡོད་ཙང་ཡུལ་ཧ་གོ་བ་བྱས། རྗེས་སུ་དཔག་པའི་ཚད་མ་འདི་གི་ཡང་མངོན་སུམ། རྗེས་སུ་དཔག་པའི་ཚད་མ་འདི་གི་ཡང་ཡུལ་ཧ་གོ་བའི་བློ་ནང་ཆགས་ཀྱི་འདུག་ར། ཨ་ནི་བཅད་ཤེས་སྐད་ཅིག་གཉིས་པ་བྱས་ར། འོ་འདི་གི་ཡང་རྟོགས་པའི་བློ་ནང་ལ་ཆགས་ཀྱི་འདུག་དེ་ནས་ད་ང་ཚོ་གི་གཞན་པ་དབྱེ་བ་ག་འདྲ་ཞིག་ཟེར་ན་ཡང་རྟོག་པ་ཁོ་ན་ཡིན་ལབ་ཡ་ཅིག་ར། རྟོག་པ་ཡང་འདི་རྟོག་པ་དེ་འདིར་བཞག་ཙང་དོན་སྤྱི་ཤར་ཡ་གི་རྟོག་པ་བྱས་ར། དོན་སྤྱི་ཤར་ཡ་གི་རྟོག་པ་འདི་རྗེས་དཔག་ཡིད་དཔྱོད་ཨ་ནི་ཐེ་ཚོམ་གསུམ་འདི་རྟོག་པ་ཁོ་ན་ཆགས་འདུག་ར། ད་དོན་སྤྱི་ཤར་ཡ་མེད་རྒྱུ་རྟོག་བྲལ་མ་འཁྲུལ་བ་ལབ་ད། འདི་དེ་ཡང་ད་མངོན་སུམ་དང་སྣང་ལ་མ་ངེས་པའི་བློ་འདི་ཆགས་འདུག་ཨ་ནི་ད་ག་རེ་ཞིག་ལ་ལགས་སོ། ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ། ཧ་ལས་པའི་ཡག་པོ་ཤེས། ད་འདི་ཚོ་མཁྲེགས་པོ་རེད་ད། འདི་ཚོ་བཤད་གྲྭ་ཁག་དང་གདན་ས་ཁག་ལ་ཕར་འགྲོ་ནས་སྐད་ཤེས་ཟེར་བ་ཡིན་ན་ཤེས་ཐུབ་མཁན་མང་པོ་ཡོད་ཀྱི་མ་རེད་ད། ཧ་ལས་པའི་མཁྲེགས་པོ་རེད་ད། གྲུབ་མཐའ་འདི་ཚོ་ཤེས་ཡག་དེ་ད་ཏོག་ཙམ་ཉམས་ལེན་གཅིག་པུ་མ་རེད། ཏོག་ཙམ་གཞུང་ལུགས་སྐད་ཆ་བཤད་ཡོང་ཡོད་ར། དེ་ལ་ཁག་པོ་ཅོང་ཅོང་འདི་ནང་ལ་ལོག་ཡོད་ར། ད་ཏོག་ཙམ་ཁག་པོ་རེད་ད། གྲུབ་མཐའ་སྦྱོང་ཡག་ཟེར་བ་དེ། དེའི་ནང་ལ་དཔེ་མི་སྲིད་པའི་ཡག་པོ་ཤེས། ད་དེ་ང་ཚོ་འདི་ཆགས་འདུག་དང་པོ་བྱེ་བྲག་སྨྲ་བའི་གི་གཞུང་སྦྱོང་བའི་སྐབས་ལ་100%ཐམ་པ་ཅིག་འགོ་ཚུགས་མི་འདུག་ད་ཅིག་ང་ཚོ་གི་5%ཙམ་10ཙམ་འགོ་ཚུགས་ན། འདིའི་འོག་ལ་མདོ་སྡེ་པ་ཅིག་སླེབས་འོང་དུས་ཡོངས་ཁྱབ་ཅིག་ལབ་དུས་ཡང་20%ཙམ་འགྲོ་གི་འདུག་དེའི་འོག་ལ་སེམས་ཙམ་པ་ཅིག་སླེབས་འོང་དུས་30%ཙམ་འགྲོ་གི་འདུག་ཁོ་ག་རེ་ཟེར་ན་འདྲ་བོ་འདྲ་བོ་ཏོག་ཙམ་མ་འདྲ་རེད་མ་གཏོགས་ཡོངས་ཁྱབ་ཡོངས་ཁྱབ་བཤད་དགོས་རོགས། ཨ་ནི་ཡ་ཡ་ཡ་གྲུབ་མཐའ་མ་འདྲ་མ་འདྲ་མ་འདྲ་རེ་རེ་བཤད་འོང་དུས་དེ་འགོ་ཚུགས་མང་རུ་མང་རུ་མང་རུ་འདྲ་བོ་འགྲོ། ད་ལྟ་སྤྱིར་བཏང་བློ་རིག་སྐོར་དེ་གྲུབ་མཐའ་གང་ག་ལ་90%་91གཅིག་པ་གཅིག་རྐྱང་རེད། ད་2%ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཏོག་ཙམ་བཤད་གི་རེད། དེ་ཞེ་པོ་ཅིག་གལ་ཆེན་པོ་གང་མ་རེད། ད་ལྟ་བློ་རིག་བདུན་ཟེར་བ་ཟེར་དོ། ཨོ་གྲུབ་མཐའ་གང་ག་ལ་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ད་དེ་བློ་ཡི་འགྲོ་སྟངས་དེ་རེད་བ། ཨ་ནི་ད་ལྟ་ད་དེའི་ནང་ལ་དེ་ཅི་རེད། ཚད་མའི་གི་མཚན་ཉིད་ཟེར་ལབ་ཡོང་དུས་ད་ལྟ་ཚད་མ་དེ་ལ་མདོ་སྡེ་པ་དང་སེམས་ཙམ་པ། ཨ་ནི་དབུ་མ་རང་རྒྱུད་པ་དེ་ཚོ་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལབ་རོགས། གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལབ། ད་ཐལ་འགྱུར་བ་ཁོ་རང་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལབ་ཤག་རེད། ད་མི་སླུ་བའི་རིག་པ་ད་དེ་ཁྱད་པར་ཏོག་ཙམ་ཡོད་རེད། ད་དེ་ཤེས་པ་དེ་ཚོ་བེད་སྤྱོད་གཏོང་ཡོང་དུས་ཚིག་གི་སྦྱོར་སྟངས་ཅིག་ཡོད་ར། ཧ་གོ་མཁན་ཟེར་བའི་བཟོ་འདྲ། སྣང་མཁན་ཟེར་བའི་བཟོ་འདྲ། འཛིན་མཁན་ཟེར་བའི་བཟོ་འདྲ། ད་ཀྱི་ང་ཚོ་གི་དེ་ཀྱི་ཤེས་མཁན་གཏོང་མཁན་འཛིན་མཁན་ཟེར་ཡ་ཀྱི་མང་ཁ་ན་མཁན་ཟེར་བའི་གི་བཟོ་འདྲ་དེ་འདྲ་ཡོང་ན་འཛིན་ཤེས་རྟོགས་ཤེས་ཟེར་དེ་འདྲ་ཅིག་རྒྱག་དགོས་རེད། ཁོ་ཐ་སྙད་རྒྱག་ཡོང་དུས་ག་རེ་ཟེར་ན། ཁ་ལག་ཟ་མཁན་སུ་རེད་ཟེར་བའི་ལབ་པ་ཡིན་ན། ད་མི་གཅིག་ལ་ལབ་པ་དེ་གསལ་པོ་གཏོང་དགོས་ར། མི་གཅིག་ཁ་ལག་ཟ་འགྲོ་མཁན་དེ་སུ་རེད། མཁན་ཟེར་བ་དེ་མ་ལབ་ན། ཁ་ལག་ཟ་བ་ཟེར་ལབ་པ་ཡིན་ན་ག་རེ་ལབ་དགོས་རེད། གཟབ་གཟབ་འདྲ་བོ། ཁ་ལག་ཟ་ཡག་ག་རེ་ཟེར་ན་ཕར་ཁ་ལག་ཡུལ་ལ་ཁོང་འགྲོ་ཡག་འདྲ་བོ་རྒྱག་དེ། ཁ་ལག་ཟ་འགྲོ་མཁན་སུ་རེད། སུས་ཟ་སོང་ཟེར་ལབ་སོང་བ་ཡིན་ན། ཁ་ལག་ཟ་མཁན་བཀྲ་ཤིས་རེད་ཟེར་ལབ་པ་ཡིན་ན། མཁན་ཟེར་བའི་གི་བཟོ་འདྲ་ དེ་ནང་བཞིན་གྱི་བདག་སྒྲ་ཅིག་སྦྱར་དགོས་རེད། ཤེས་པ་དེ་ཧ་གོ་འོང་དུས་ཧ་གོ་མཁན། འཛིན་མཁན། སྣང་མཁན་ཟེར་ན་བདག་སྒྲ་ཅིག་སྦྱར་དགོས་རེད། འོ་གཞན་པ་དེ་གང་ཡང་མི་འདུག་ད། ཨ་ལས་རྒན་ལགས་འདི་ཡང་ད་ཡུལ་ཧ་མ་གོ་བའི་བློ་ལབ་ཡ་གཅིག་པུ་བྱས་པ་ཡུལ་ཧ་མ་གོ་མཁན་ལབ་པ་རེད། ཧ་མ་གོ་མཁན་གྱི་བློ་ཟེར་བའི་བཟོ་འདྲ་ལབ་དགོས་རེད། ཧ་མ་གོ་མཁན་གྱི་བློ། ཧ་མ་གོ་བའི་བློ། མཁན་གྱི་བློ། བྱེད་སྒྲ་ཅིག་དེ་འབྲེལ་སྒྲ་ཅིག་སྦྱར་གྱི་ཧ་མ་གོ་མཁན་གྱི་བློ། ཡུལ་མ་རྟོགས་པའི་བློ། བློ་ཟེར་ལབ་བྱས་པ་ཡིན་ན་མཁན་ཟེར་བ་དེ་མ་ལབ་ན་འགྲོ་གི་རེད། ག་རེ་ཟེར་ན་བློ་ཟེར་ལབ་བྱས་པ་ཡིན་ན་ཁོ་རང་བདག་སྒྲ་སླེབས་ཡོང་རེད་ཁོ་རང་། ཨ་ལས་ཨ་ནི་ཡུལ་ཧ་མ་གོ་བའི་བློ་ལབ་ན་འགྲིག་གོ་འོ་ད་རོ་འགྲིག་འགྲོ་རེད། ཨ་ལས་ལགས་སོ་ལགས་སོ། བློ་ལབ་ཚར་བ་ཡིན་ན་བདག་སྒྲ་ཆགས་འགྲོ་རེད། ལགས་སོ་ལགས་སོ་ལགས་སོ་ཐུགས་རྗེ་གནང་། དེ་འདྲ་ཡོད་ང་ཚོ། ད་དེ་མཁན་ཟེར་མི་ལ་ད་བདག་སྒྲ་མ་སྦྱར་ན་རེད་ཡོད་ས་མ་རེད། སྤྱིར་བཏང་གི་སུམ་རྟགས་ནང་ལ་བྱས་པ་ཡིན་ན། བདག་པོ་གི་སྒྲ་ཟེར་བ་དེ་གང་ཟག་ལ་མ་གཏོགས་སྦྱར་གི་མ་རེད་ཟེར་ལབ་རོ། ག་རེ་ཟེར་བ་ཡིན་ན། བྱེད་པ་པོ་ཟེར་བ་དེ་བདག་སྒྲ་ཟེར་བ་དེ་བདག་སྒྲ་ཡ་ཁྱོད་ཕ་ཐོག་ཟེར་བ་དེ་གང་ཟག་ལ་མ་གཏོགས་པ་ལ་སུ་ནི་གང་ཟག་ཀུན་ལ་འཇུག་ཟེར་བ་དེ་འདྲས་ཀྱི་མ་གཏོགས་པ་ལ་འཇུག་མ་རེད་ཟེར་ལབ་རོ། ད་ཡིན་ན་ད་དེ་ཚོ་བཞག་ཤིག་རོ། ད་ང་ཚོ་དེ་རིང་གི་སློབ་ཚན་དེ་དེ་རེད་ཤག་རོ། ད་དེའི་སྔོན་ལ་མདོ་སྡེ་པའི་གི་ལུགས་ལ་བློ་རིག་གི་འགྲོ་སྟངས་དེ་ཤེས་རེད་རོ། ད་བློ་རིག་གི་འགྲོ་སྟངས་ད་ཚད་མ་རྣམ་འགྲེལ་ད་དེ་ཚོ་གི་ལྟ་མཁན་ཡིན་པ་ཡིན་ན་བློ་རིག་འགྲོ་སྟངས་དེ་མ་ཤེས་ན་ཚད་མ་རྣམ་འགྲེལ་ཤེས་ཡག་ད་ཁག་པོ་ཞེ་པོ་རེད། ཧ་ལས་པའི་ཁག་པོ་རེད། ཚད་མ་རྣམ་འགྲེལ་ཤེས་ཡག་ཁག་པོ་ཞེ་པོ་རེད། བློ་རིག་གི་འགྲོ་སྟངས་དེ་ཧ་མ་གོ་ན། ད་དེའི་འོག་ལས་ད་ལྟ་དེ། ལམ་ཟེར་བ་དེ་སླེབས་ཡོང་ཡོད་ར། ད་ངེད་ཚོ་ཨ་ནི་ག་རེ་ས་བཅད་ནང་ལ་ཡུལ་དང་ཡུལ་ཅན་བྱས་ཨ་ནི་ལམ་ཟེར་བ་དེ་སླེབས་མ་རེད་ད། ད་ལམ་འགྲོ་ཚུལ་གྱི་རིམ་པ་ཟེར་ཤེས་ཡོང་དུས་མང་ཆེ་ཤོས་ཅིག་གཅིག་པ་རེད། ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་རོ། ཞེ་པོ་ཅིག་མི་འདྲ་བ་ཡོད་མ་རེད་ད། ད་འདི་གལ་ཆེན་པོ་ཡོད་རེད་རོ། ངེད་ཚོ་དེ་གཞུང་ལུགས་སྦྱོང་མཁན་གཅིག་པུ་མ་ཡིན་ན་ཡང་ནང་ཆོས་སྦྱོང་མཁན་ཅིག་ཡིན་པའི་ངོས་ནས་ལམ་འགྲོ་སྟངས་དེ་ཧ་གོ་དགོས་རེད་རོ། ལམ་འགྲོ་སྟངས་དེ་ངེས་པར་དུ་ཧ་གོ་དགོས་རེད། དེ་ཧ་མ་གོ་ན་ནང་ཆོས་སྦྱང་ཡག་དེ། ད་དེ་གི་ལམ་གྱི་འགྲོ་སྟངས་ཟེར་བ་དེ་སྐད་ཆ་བཤད་འོང་དུས། འདི་རེད་བ། ད་ལམ་གྱི་འགྲོ་སྟངས་ཟེར་བ་དེ་སྐད་ཆ་བཤད་འོང་དུས། ལམ་ལ་ཞུགས་པའི་གི་གང་ཟག་ཅིག་རྐྱང་རྐྱང་ལ་ཡ་བསམ་བློ་གཏོང་ནས་འགྲོ་གི་རེད་རོ། ད་ངེད་ཚོ་ལམ་ལ་མ་ཞུགས་པའི་གི་གང་ཟག་རེད་དེ་ཡོད་ར། ངེད་ཚོ་ལམ་ནང་ལ་ཚུད་ཡོད་མ་རེད། ད་ལྟ་ལམ་ལ་ཞུགས་ཟེར་ལབ་འོང་དུས། ལམ་དེ་ལྔ་བཞག་དགོས་ར། དང་པོ་ལམ་ལྔ་དེ་བཅས་བཞག་དེ་ངེད་ཚོ་ད་ལམ་གྱི་འགྲོ་ཚུལ་ཟེར་ལབ་འོང་དུས་དང་པོ་ལམ་དེ་བཞག་དགོས་ར། ད་ལམ་ཟེར་བ་ག་འདྲས་ཅིག་ལ་བཞག་ཡ། དང་པོ་ལམ་ཟེར་བ་དེ་ངོས་ཀྱིས་ཟིན་པ་ཡིན་ན། ལམ་གྱི་ཚད་ཞོག་ཟེར་ལབ་སོང་བ་ཡིན་ན་ག་འདྲས་ཅིག་ལ་བཞག་ང་ཚོའི་རྒྱུད་ལ་ལམ་ཡོད་ས་རེད་དམ་མ་རེད། ལམ་གྱི་ཚད་ཞོག་ཟེར་ལབ་ས་ན། ང་ཚོའི་རྒྱུད་ལ་ལམ་མེད་ལ་བསམ། ལམ་གྱི་ཚད་འདི། ངེས་འབྱུང་བསམ་པ་སྐྱེ་བའི་ངང་ངམ་ཤུགས་ཤུགས་ངོས་ནས་ངེས་འབྱུང་བསམ་པ་སྐྱེ་བའི་བློ་དེ་རེད་བ། ད་དེ་ཏོག་ཙམ་ཚིག་གཙང་མ་འདྲ་བོ་ཅིག་བཟོ་བ་ཡིན་ན་སྤྱི་ལྡོག་ད་དེ་སླེབས་ཡོད་རེད་ད་ལྟ་དེ། ཡིན་ན་ཡང་ད་ཁོ་ཚིག་ལབ་སྟངས་ཀྱི་སྟེང་ནས་གཙང་མ་འདྲ་བོ་བཟོ་བ་ཡིན་ན་ཁྱོད་རང་ཚོ་ཡོངས་ཁྱབ་ལབ་དེ་སུས་ལབ་མཁན་ཡོད་ན་ལབ་དེ། ཉམས་ལེན་གྱི་ནང་ལ་འཛུལ་ན་ཅིག་གསུངས། སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་ཀྱི་ས་ལ་བགྲོད་ཀྱི། སངས་རྒྱས་ཀྱི་ཡ། སངས་རྒྱས་ས་ལ་ཉམས་ལེན་ལ་འཛུལ། ཞུགས་དང་མ་ཞུགས། དེ་གྱིས། བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་ངེས་འབྱུང་ བཅོས་མ་མ་ཡིན་པའི་གི་རྒྱུད་ལ་ཡོད་པའི་གང་ཟག་ཅིག་ལ་འདི་ལབ་མ་རེད་ལམ། ངེས་འབྱུང་སེམས་པ། ངེས་འབྱུང་སེམས་པ་བཅོས་མ་མ་ཡིན་པའི། ཕེ་ཏེ་དང་ཕེ་ཏེ་དང་དེའི་རྟེན་སྒྲོལ་མ་གཉིས་རེ་རེ་རེ་ལབ། སོ་སོ་ག་རེ་ལབ་ཉན་འཕྲོ་མ་ཅིག་ལབ། ངེས་འབྱུང་གི་སེམས་པ་བཅོས་མ་མ་ཡིན་པའི་རྒྱུད་ལ་ཡོད་པའི་གང་ཟག་གང་ཟག་ལ་ཡང་ཡིན་པས། མ་རེད། ཡོད་པའི་གི། ལམ། ཡོད་པའི་ལམ་དེ་ལ་ཞུགས་པའི་གང་ཟག་ཞུགས་པ་དེ་ལ་གང་ལམ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་བློ་རྒྱུད་ལ་ཡོད་པའི་བློ་རྒྱུད་ལ་ཡོད་པའི། དེའི་འོག་ལ་ག་རེ་བྱ་ཡ་ཡིན། ཐ་མ་དེ་ལ་ད་ཁོ་རང་དེ་ཅི་ མིང་བཏགས་ས་ཅིག་དགོས་ར། དོན་དག་རྡོག་རྡོག་ཐ་ར་དགོས་ཡོད་ར། ད་དེའི་ནང་ལོགས་ལ་དང་པོ་དེ་ཚོ་ད་ཁྱད་ཆོས་སོགས་ནི་རོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པས་ལབ་འོང་དུས་ཁོ་ཁྱད་ཆོས་སོགས་ནི་རོ། ད་མིང་བཏགས་ས་དངོས་གནས་ཐ་ར་དགོས་ར། དེ་ལ་ག་འདྲས་ཀྱི་ལབ་ཡ་ཡིན། ལམ་ལ་ཞུགས་པའི་གང་ཟག་ལམ་ལ་ཞུགས་ པའི་གང་ཟག་ཁྱེད་ཚོ་གང་ག་གཅིག་པ་ཡིན་པས། ལམ་ལ་ཞུགས་པའི་གང་ཟག་ཟེར་ཡ་ཡིན་པས། ཤེས་པ། ཤེས་པ་ལ་ལྟོས་རེད། ལམ་ལ་ཞུགས་པའི་གང་ཟག་ཤེས་པ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་ཡང་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ། ག་རེ་ཡག་འདུག་གང་ཟག་གི་རྒྱུད་ཀྱི་ཤེས་པ། ཤེས་པ། ཤེས་པ། གང་ཟག་གི་རྒྱུད་ཀྱི་ཤེས་པ། དེ་བྱས་བྱས་ན་གང་ཟག་གི་རྒྱུད་ཀྱི་ཤེས་པ་བྱེད། གཞན་པ་དེ་ཚོ་བྱས་ན། ཤེས་པ་ཡིན་ནོ། ཤེས་པ། གང་ཟག་གི་རྒྱུད་ལ་ཤེས་པ། ཨ་ཅག་གསུངས་ན་ཤེས་པ་བྱེད། གཞན་པ་དེ་ཚོ། དེ་འདྲའི་ཤེས་པ་ཟེར་ལབ་ན་འགྲིག་མི་འདུག་ཟེར་མཁན་ཡོད་དེ་མེད། ལམ་གྱི་ཤེས་པ་ལ། འདྲ་ཡོད་ས་རེད་དེ་མེད་ད། གང་ཟག་ད་དེ་འདྲས་ཀྱི་མ་ལམ་ཞུགས་ཀྱི་གང་ཟག་དང་ལམ་ཞུགས་ཀྱི་ཤེས་པ་ལབ་ན་གི་ཞིག་ལ་ཁྱད་པར་ཡོད་རེད། ག་རེ་ཟེར། ག་འདྲ་ཟེར། ལམ་ཞུགས་ཀྱི་གང་ཟག་དང་ཡང་ལམ་ཞུགས་ཀྱི་ཤེས་པ་གཉིས་ལ་ཁྱད་པར་ཡོད་རེད། ལམ་ཞུགས་ཀྱི་ གང་ཟག་དང་ཤེས་པ་རེད་བ་གི་ཞིག་ལ། གང་ཟག་དང་ལམ་ཞུགས་ཀྱི་གང་ཟག་དང་ལམ་ཞུགས་ཀྱི། ལམ་ཞུགས། ལམ་ཞུགས་ཀྱི། ལམ་ཞུགས་ཀྱི་ཤེས་པ། ལམ་ཞུགས་ཀྱི་གང་ཟག་ལམ་ཞུགས་ཀྱི་ཤེས་པ། ལམ་ཞུགས་ཀྱི་གང་ཟག་གང་ཟག་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟེར། གང་ཟག་ཟེར་ན་ང་མ་ཞིག་དོན་གོ་མི་ཚ། གང་ཟག་སྔ་མ་ནས་ཡོང་དེ་ངན་ཕྱི་མར་འགྲོ་དེ་ངན་ཤེས་པ་བྱེད་རོགས། གང་ཟག་གི་ཤེས་པ་རེད་བ་གི་ཞིག་ལ་གཅིག་པ་མ་རེད། གང་ཟག་དང་ཤེས་པ་གཉིས་གཅིག་གང་ཟག་གི་མཚན་ཉིད་འདི་འདྲས་བཞག་ད། ཕུང་པོ་ལྔ་པོ་ ལྔ་པོ་གང་རུང་ལ་བརྟེན་ ནས་བཏགས་པའི་ང་། ང་། གང་ཟག་གི་མཚན་ཉིད་དེ་ལ། ཕུང་པོ་ལྔ་དེ་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཡོད། དེ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་དེ་གང་ཟག་གི་མཚན་ཉིད་རེད་བ། འོ་རེད། ད་དེ་བྱས་ཡོང་དུས། དེ་བྱས་བྱས་པ་ཡིན་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི། ཨ་ནི་ཤེས་པ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཟེར་ལབ་དགོས་འདུག་ཤེས་པ་མ་ལབ་ན་སྐྱོན་ག་རེ་འདུག་ཤེས་པ་མ་ལབ་ན་ཨ་ནི། གང་ཟག་དེ་ཕུང་པོ་ལ་བརྟེན་ནས་ལབ་དུས་གང་ཟག་དེ་མེད་པ་ཆགས་དུས་ཨ་ནི་ཚང་མ་མེད་པ་ཆགས་ཀྱི་རེད་རེད་དོ། དེ་སྐད་བྱེད། ཨ་ནི་གཞན་པ་དེ་ཚོ་ལ་ངས་རྟགས་གསལ་ཅིག་གཏོང་གི་ཡིན། ད་ག་རེ་ཟེར་ན། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་དེ་གང་ཟག་གི་མཚན་ཉིད་རེད་བ། གང་ཟག་གི་མཚན་ཉིད་རེད་བ། གང་ཟག་གི་མཚན་ཉིད་རེད་བ། དེ་བྱས་ཡོང་དུས། ལམ་དེ་ལ་ཚིག་ག་རེ་བཞག་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་ཟེར་ལབ་པ་རེད་བ། དེ་ལབ་ན་སྐྱོན་མི་འདུག་ཟེར་མཁན་ཁ་ཤས་བྱུང་བ་རེད་བ། ད་དེ་བྱུང་ཡོང་དུས། སྙིང་རྗེ་ཆེན་པོ་དེ་ཆོས་ཅན་རེད་ད། ད་ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན་ཟེར་ལབ་ཡིན་ད། ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན། ཚོགས་ལམ་ཟེར་དུས་ཧ་གོ་འདུག་ལམ་དང་པོ་ལམ་ལྔ་ཡིན། ལམ་ལྔ་དེ་ག་འདྲ་བརྩི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། འོ་དེ་རོ། ཚོགས་ལམ་ལམ་དང་པོ་ཚོགས་ལམ། གཉིས་པ་སྦྱོར་ལམ། གསུམ་པ་མཐོང་ལམ། བཞི་པ་སྒོམ་ལམ། ལྔ་པ་མི་སློབ་ལམ་ཡིན་པ། མི་སློབ་ལམ། དེ་ལ་ལྔ་ལྔ་ལམ་ལྔ་གསུམ་15་ཟེར་ལབ་འོང་དུས། ཉན་ཐོས་ལ་ལྔ། རང་རྒྱལ་ལ་ལྔ། དེ་ཐེག་ཆེན་ལ་ལྔ་བྱེད། ལྔ་གསུམ་15་ཟེར་ལབ་འོང་དུས་དེ་བྱེད་རོ། དེ་བྱེད་འོང་དུས་ལམ་དང་པོ། ཚོགས་ལམ་ལ་ཞུགས་པའི་གང་ཟག་དེའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན། ཡིན་ད། ལམ་མ་ཡིན་པར་ཐལ། རྟགས་མ་གྲུབ། དེ་བྱས་དེ་གོ་བ་དང་པོ་དེ་དེ་ལ་གཏོང་ཡིན་ད། ག་རེ་ཟེར་ན། གང་ཟག་ཟེར་མཁན་དེ་ཚོ་ལ་བཏང་ཡིན་ད། ག་ཡིན་ན་མིན་ན་ལན་སྐྱོབ་ཤོག་ཁྱོད་རང་ཚོ་ཏག་ལན་འདི་ལན་ཏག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 ་རྒྱག་ཐུབ་མི་འདུག་ན། མ་ཡིན་ན་མ་ཡིན་ཟེར། ཡིན་ན་ཡིན་ཟེར་ལབ། ཁོ་ཁ་ལ་མ་ད་རོ་ལབ་བྱས་ན་འགྲིག་རེད། ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ། ལམ་ཡིན་དང་མིན། ལམ་ཡིན་པར་ཐལ། ལམ་རེད་པས། ལམ་རེད་རྒན་ལགས། ལམ་རེད། ལམ་རེད། ཐེག་པ་ཆེན་པོའི་ལམ་རེད། ལམ་རེད་བ། ལམ་རེད། ལམ་རེད། ད་དེ་ལ་ལམ་མ་ཡིན་པར་ཐལ་ཟེར་དུས་ལམ་མ་རེད་པས་ཟེར་ལབ་ཡིན་ད། ད་ལྟ་ཕན་བདེ་དང་ཨ་ཅག་དཀོན་མཆོག་དང་ཨ་ནེ་བསྟན་འཛིན་སྒྲོལ་མ་བཟང་ལ་དེ་ཆོས་ཅན། ལམ་མ་ཡིན་པར་ཐལ། ལམ་མ་ཡིན་པར་ཐལ་ཟེར་དུས་ལམ་མ་རེད་པས་ལབ་ཡོད་ད། རྟགས་མ་གྲུབ་རེད། ཅིའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར་རོ། ག་རེ་བྱས་ནས་སོགས་ང་ལ་དྲི་བ་གཏོང་རོགས། ངས་ཀྱིས་ལམ་མ་རེད་པས་ཟེར་ལབ་འོང་དུས་ཁྱོད་རང་ཚོ་གིས་ག་རེ་བྱས་ནས་ཟེར་ལབ་པ་རོ། ངས་ཀྱིས་ད་ལམ་མ་ཡིན་པར་ཐལ་ཟེར་དུས་ལམ་མ་རེད། ལམ་མ་ཡིན་པར་ཐལ། གང་ཟག་མ་ཡིན་པའི་ཕྱིར། ལམ་རེད་མ་རེད་ག་རེ་ཟེར་ན་གང་ཟག་རེད་མི་འདུག་ག་ཟེར་ལབ་པ་རེད་ད་ངས། ཨ་ལེ། གང་ཟག་ལ་འདི་ཡོད་རེད་པ། ཕུང་པོ་ལྔ་ཚང་མ་ཚང་ཡོད་ར། ཕུང་པོ་ལྔ་པོ་ལ་ རུང་ར། དེ་ལ་བརྟེན་ནས་ཤེས་པ། ཕུང་པོ་འདི་འདྲ་རོ། ཕུང་པོ་ལྔ་པོ་ལ་བརྟེན་ནས་བཏགས་པའི་ང་ཟེར་ལབ་རོ། ཕུང་པོ་ལྔ་པོ་ལ་བརྟེན་ནས་བཏགས་པའི་ང་། ཕུང་པོ་ལྔ་ཁོ་རང་གང་ཟག་ཡིན་ལབ་ཡོད་མ་རེད་བ། ལོ་རེད། ཕུང་པོ་ལྔ་ཁོ་རང་གང་ཟག་ཡིན་ལབ་ཡོད་མ་རེད་བ་ང་ཚོ། རེད་བ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་ཟེར་ལབ་རོ། ད་དེ་ཅི་འོང་དུས་ཚོགས་ལམ་པའི་རྒྱུད་ཀྱི་ཨ་ནེ་སྙིང་རྗེ་དེ་ཆོས་ཅན། ལམ་མ་ཡིན་པར་ཐལ། ལམ་མ་ཡིན་པར་ཐལ། ཅིའི་ཕྱིར། ལམ་མ་ཡིན་པར་ཐལ། གང་ཟག་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཨ་ལས་ད། ལམ་ཡིན་ན་གང་ཟག་ཡིན་མི་དགོས་པར་ཐལ། རྟགས་མ་གྲུབ། དེ་ཅིའི་ཕྱིར་ལབ་ཡ་རོ། ལམ་ཡིན་ན་གང་ཟག་ཡིན་དགོས་པར་ཐལ། འདོད། གང་ཟག་ལམ་ཡིན་ན་གང་ཟག་ཡིན་དགོས་ཀྱི་རེད་དེ་མ་རེད། དགོས་ཀྱི་རེད་བསམ་དགོས་སོ། ག་ཟེར། ལམ་ལ་ཞུགས་མཁན་གྱི་གང་ཟག་མེད་ན་ག་འདྲ་ཞུགས་ལམ་ལ། ལམ་ཡིན་ན་གང་ཟག་ཡིན་པས་ད་མ་ཁྱབ་པ་འགྲོ་རེད་ཤག་དཔེར་ན་དེ་འདྲ་ཡིན་ད། ཚོགས་ལམ་པའི་རྒྱུད་ལ་སྙིང་རྗེ་ཡོད་རེད། བྱང་ཆུབ་སེམས་ཡོད་རེད། བདག་མེད་རྟོགས་པའི་བློ་ཡོད་རེད། སྟོང་ཉིད་རྟོགས་པའི་བློ་ཡོད་རེད། དེ་གང་ག་གང་ཟག་རེད་པས། དེ་གང་ག་གང་ཟག་མ་རེད། བྱས་ཙང་གང་ཟག་དེ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་ལབ་ར། གང་རུང་ནང་ནས་གཅིག་ད་ལྟ་ཤེས་པ་བྱོས་ར། ཤེས་པ་བྱོས་ར། གཟུགས་ཀྱི་ཤེས་མེད། ཕུང་པོ་ལྔ་ནང་ནས་གཟུགས་ཚོར་བ་ག་ས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ར། རྣམ་ཤེས་ཀྱི་སྟེང་ལ་ད་ལྟ་སྙིང་རྗེ་དེ་རྣམ་ཤེས་ཀྱི་སྟེང་ལ་སྐྱེ་ར། ཨོ་དེ་བྱེད་འོང་དུས་ད་ལམ་ལ་གང་ཟག་ཡིན་དགོས་མ་རེད་བ། དོན་དག་རྡོག་རྡོག་བྱས་ན། ལམ་ཡིན་ན་གང་ཟག་ཡིན། ཨོ་དགོས་དང་མ་དགོས། གང་ཟག་ཡིན། གང་ཟག་ཡིན། གང་ཟག་ཡིན་བསམ་དང་། གང་ཟག་གི་རྒྱུད་ལ་ཡོད་པའི་ཤེས་པ་དེ་ལ་ཟེར་ཡ་གི་ཤི་ལ། ཨོ་དེ་བྱས་ཀྱི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཅིག་ལ་ལམ་ཟེར་བྱ་གི་རེད་ལབ་སོང་ཨ། ཨོ་རེད། རོ། རོ། ཡ། ད་གང་ཟག་ཡིན་ན་མ་རེད། ལམ་ཡིན་ན་གང་ཟག་ཡིན་དགོས་མི་འདུག་དཔེར་ན། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་དང་། བདག་མེད་རྟོགས་པའི་བློ་དང་། མི་རྟག་པ་རྟོགས་པའི་བློ་དང་། སྙིང་རྗེ་དང་། བྱང་ཆུབ་སེམས་གང་ག་གང་ཟག་ཡིན་ལབ་མ་རེད་བ། འདི་ཚོ་གང་གང་ཟག་མ་རེད་བ། ལམ་རེད་བ། ཆ་ཚང་ལམ་རེད་བ། ཨེ་རེད། ད་དེ་ལ་དང་པོ་དེ་ལ་ལམ་ཡིན་དགོས་མ་རེད། ད་དེ་གང་ལྟར་དེ་ལམ་ལ་གང་ཟག་ཡིན་དགོས་མ་རེད། དེ་ཐག་ཆོད། ད་དེ་ཁྱེད་ལབ་རྒྱུ་དེ་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཡིན་ན། ལམ་ཡིན་པས་ཁྱབ་པར་ཐལ། ཡ་དེ་ཁྱེད་ཡིན་ད་ད། ལམ་ཡིན་པས་ཁྱབ་པར་ཐལ། འདི་འདོད་རེད་ཤག་འདོད་རེད་ཤག་འདོད། མ་རེད། འདོད། འདོད། འདོད་རེད། འདོད། འདོད་རེད། འདོད་ན། ཚོགས་ལམ་པའི་རྒྱུད་ཀྱི་ལོག་ཤེས་དེ་ཆོས་ཅན། ལམ་ཡིན་པར་ཐལ། ཚོགས་ལམ་པའི་རྒྱུད་ལ་ལོག་ཤེས་ཡོད་ད། ཚོགས་ལམ་སྦྱོར་ལམ་མཐོང་ལམ་དེ་ཚོའི་རྒྱུད་ལ་ལོག་ཤེས་ཡོད་ད། ཨ་ལེ་གོང་ལ་ད་རྒན་ལགས་གཉིས་པ་ག་རེ། ཚོགས་ལམ་པའི་རྒྱུད་ཀྱི་ལོག་ཤེས་དེ་ཆོས་ཅན། སྒྲ་རྟག་པར་འཛིན་པའི་གི་བློ་དེ་ཆོས་ཅན། ལམ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར་མ་ཡིན་པར་ཐལ། ངེས་འབྱུང་གི་བསམ་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཅིག་སྣོན་པའི་ཁར་བྱ་ཡི་ཤེས་པ་ལམ་ན་ཁྱབ་པ་མི་འདུག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་ཟེར་བ་དེ་འགྲིག་གི་ཡོད་རེད། ད་དེ་འོག་དེ་ནས་ཤེས་པ་ལམ་ན་འགྲིག་མི་འདུག་གང་ཟག་ལམ་ན་འགྲིག་མི་འདུག་ཨ་ནི་ག་ལ་ཡ་ཡི་ད། མཁྱེན་པ་དེ་ཆོས་ཅན། མཁྱེན་པ། ཏག་ཏག་ད་དེ་མཁྱེན་པ་ཟེར་ལབ་རེད། མང་ཁ་ཡ་དེ་མཁྱེན་རེད་པ། མཁྱེན་ན་མཁྱེན་པ་ཟེར་ལབ། མཁྱེན་པ་དང་ལམ་དོན་གཅིག་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་མཁྱེན་པ་ཆོས་ཅན། མཁྱེན་པ་ཆོས་ཅན། མཁྱེན་པ། མང་ཁ་ཡ་དེ་མཁྱེན་རེད་པ། མཁྱེན་ན་མཁྱེན་པ་ཟེར་ལབ་རེད། མཁྱེན་པ་ཟེར་དུས་ལོག་ཤེས་ཡོད་མ་རེད། ཁོ་ཧ་གོ་གི་ཡོད་ར། གང་ག་ཧ་གོ་གི་ཡོད་ར། ག་ཡིན་ན། ད་ལྟ་ས་སྟེང་ས་མཁྱེན་པ་ལབ་ན་ཐམས་ཅད་མཁྱེན་པ་ལ་གོ་ཧ་ཚང་མ་ཧ་གོ་བ་དེ་མཁྱེན་པ། ཧ་གོ་བ་དེ་མཁྱེན་པ་དེ་རེད། མཁྱེན་པ་ལབ་ན། མཁྱེན་པ་ཟེར་ལབ་དུས། ཡོན་ཏན་འདྲ་བོ་ཅིག་ར། མཁྱེན་པ་ཟེར་ལབ་པ་ཡིན་ན་ཧ་གོ་བའི་གི་དོན་དག་རེད་ར། མཁྱེན་པ་ཟེར་དུས་ཧ་གོ་བའི་དོན་དག་རེད། ཡིན་ན་ཡང་མཁྱེན་པ་དེ་ལ་ཐམས་ཅད་མཁྱེན་པ་ཡིན་དགོས་མ་རེད། ཐམས་ཅད་མཁྱེན་པ་དེ་སངས་རྒྱས་རྒྱུད་ལ་མ་གཏོགས་ཡོད་མ་རེད། ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་མཁྱེན་པ་རེད་དེ་ཐམས་ཅད་མཁྱེན་པ་མ་རེད། མ་རེད་ཀྱི་ངེས་པར་དཔེ་བཞག་ཡིན་པ་ཐམས་ཅད་མཁྱེན་པ་མཁྱེན་པ་དེ་རེད་བ། དེ་རེད་དེ་ཡི་གེ་ མཁྱེན་པ་ལ་ཧ་གོ་ཡ། ཡི་གེ་དག་རེད། ནི་རྒན་ལགས་ད་ག་རེ་ཚོགས་ལམ་པ་ལ་ལོག་ཤེས་ཡོད་ལ་རེད། ཡོད་རེད་ཡོད་རེད། ཨ་ལེ། འདི་རྟོག་པ་དེ་བཞག་འགྲིག་མ་རེད་ག། ཚོགས་ལམ་པའི་རྒྱུད་ལ་རྟོག་པ་ཡང་ལོག་ཤེས་ཟེར་ཡིན་པས། མ་རེད་སྤྱི་བཏང་དེ་འདྲ་ཅི། རྟོག་པ། ཚོགས་ལམ་པའི་མཁྱེན་པ་ལ་ཡ་སྤྱི་བཏང་རྟོག་པ་ལ་ཡ་དེ་ཁྱད་པར། རྟོག་པ་ལ་ལམ་ཡང་ཡོད་རེད། ལོག་ཤེས་ཡང་ཡོད་རེད། རྟོག་པ་ལ་འདྲ་མི་འདྲ་ཡོད་རེད། རྟོག་པ་ཟེར་བ་དེ་ལ། མ་རེད་མངོན་རྟོགས་དེ་མངོན་རྟོགས་ཀྱི་རྟོག་པ་དེ། མངོན་རྟོགས་དེ། མངོན་རྟོགས་ལབ་ན་འགྲིག་རེད། མངོན་རྟོགས་ལབ་འགྲིག་མངོན་རྟོགས་ལབ་ན་འགྲིག་ལམ་གྱི་མངོན་རྟོགས་ལབ་ཀྱི་ད། འོ་འགྲིག་རེད། མངོན་རྟོགས་ལམ་གྱི་མཚན་ཉིད་ལབ་ཀྱི་ཤི་ལ། མངོན་རྟོགས་ལམ་གྱི་མཚན་ཉིད། མངོན་རྟོགས་དང་མཁྱེན་པ་ཡིན་གཅིག་ཏུ། མ་ང་ན་ར་མངོན་མངོན་ར་ཏ་ཏ་ཏ་ན་ར་རྟོགས་ཁ་ས། འོ་དེ་རྟོགས་ཁ་ས་ཏོ། ད་འདི་སྔོན་མ་ང་ཚོ་ས་ལམ་དེ་སྦྱང་དུས་ཙམ་པ་ལ་དེ་ས་དང་ལམ་དོན་གཅིག་བྱས། ཨ་ནི་ས་གི་མཚན་ཉིད་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ལ་ཡོད་རེད་བ། འོ་དེ་རེད། ད་ཡིན་ན་ཡང་ད་ང་ཏིས་ག་རེ་འཁྲུག་གི་འདུག་ཟེར་ན་རོ། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་གང་ཟག་གི་རྒྱུད་ལ་ཡོད་པའི་ཤེས་པ་ག་ཅི་ནས་ལབ་ཆོག་གི་མེད་པ་དེ་ཡང་ད་ཏིས་ཁ་གསལ་པོ་ཆགས་མ་སོང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་རྒྱུད་ཀྱི་ཤེས་པ་ཡིན་ན། རོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། རྒྱུད་ལ་ཡོད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཡིན་ན་ལམ་ཡིན་པས་ཁྱབ་གི་མ་རེད། ཨ་རེ་ལམ་ཡིན་མེད་ག་ལ་ར། འོ་དེ་རེད། ལམ་ཡིན་པས་ཁྱབ་ལམ་ལ་ཞུགས་ཡོད་མེད་སྐད་ཆ་གོ་མ་ར། དེ་མ་རེད་མ་རེད། ལམ་ཁོ་རང་ལམ་ཡིན་དུ་མི་ཚུགས་པ་ཀྱང་ཡོད་ར། ཤེས་པ་དེ། ཁོ་རང་སུ། ཤེས་པ་དེ། ཤེས་པ་དེ་ལམ་ཟེར་དུས་ཤེས་པའི་ངོ་བོ་རང་ལ་འགྲོ་བ་དེ་ཡོད་ད་གང་ཟག་ཁོ་རང་ལ་འབྲེལ་བ་ཡོད་མ་རེད། འདི་ལམ་རེད་དམ་མ་རེད་ཟེར་ལབ་འོང་དུས་ཤེས་པ་རང་ལ་བཙུགས་ཀྱང་ཡོད་རེད། ཨ་ནི། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་གང་ཟག་གི་རྒྱུད་ལ། རྒྱུད་ཀྱི་མཁྱེན་པ། རྒྱུད་ཀྱི་མཁྱེན་པ་ལབ་རེད། མཁྱེན་པ། རྒྱུད་ཀྱི་མཁྱེན་པ། ཨ་ནི་གང་ཟག་གི་རྒྱུད་ཀྱི་ཤེས་པ་ལབ་ཡོད་མ་རེད་ལབ་རེད། ཤེས་པ་ལབ་ན་ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད་ལབ་དུས་ཙམ་པ་ལ། ལོག་ཤེས་ཡོད་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་གང་ཟག་རྒྱུད་ལ་ལོག་ཤེས་ཡོད་རེད། དེ་ཤེས་པ་རེད་ལོག་ཤེས་དེ། འདི་ལབ་དུས་ཙམ་པ་ལ་ཚོགས་ལམ་པ་ལ་ལོག་ཤེས་ཡོད་རེད་ལབ་རེད་ཡོད་མ་རེད་ལབ་རེད། ཡོད་རེད་ཡོད་རེད་ཡོད་རེད། ཚོགས་ལམ་པ་ལ་ཡོད་རེད། སྦྱོར་ལམ་པ་ལ་ཡོད་རེད། མཐོང་ལམ་པ་ལ་ཡོད་རེད། སྒོམ་ལམ་པ་ལ་ཡོད་རེད། དེ་ཚོ་རྒྱུད་ལ་ལོག་ཤེས་ཡོད་རེད། ལོག་ཤེས་ཡོད་ན་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་གང་ཟག་གི་རྒྱུད་ལ་ཡོད་པའི་ཤེས་པ་ལབ་ན་སྐྱོན་ཡོད་མ་རེད། ཤེས་པ་ནང་ལ་ལོག་ཤེས་ཚུད་ཀྱི་ཡོད་རེད་ནི། ལམ་ཡིན་དེ་མིན་ཟེར་རྩོད་པ་རྒྱག་ཡོད་རེད་བ། ལམ་ཡིན་མིན་སྐད་ཆ་རེད་ཡ། ཤེས་པ་ཡིན་དེ་མིན་རྩོད་པ་རྒྱག་ཡོད་མ་རེད་བ་ད་ལྟ། ལམ་གྱི་ཚད་ཞོག་ལབ་ཡོད་ར། འདི་ཡིན་ན་ལམ་ཡིན་དགོས་རེད། འདི་ཡིན་ན་ལམ་ཡིན་དགོས་མ་རེད་དེ་རྩོད་རྒྱག་ཡོད་ར། ཤེས་པ་ཡིན་དེ་མིན་རྩོད་རྒྱག་མེད་བ། ལོག་ཤེས་དེ་ཤེས་པ་རེད་དེ་མ་རེད་རྩོད་པ་རྒྱག་མཁན་མེད་བ། ཁོ་ལམ་གྱི་ཚད་ཞོག་ཟེར་ལབ་འོང་དུས་ད་ལམ་ཚད་བཞག་འོང་དུས་འདི་ཡིན་ན་ལམ་ཡིན་དགོས་རེད། འདི་ཡིན་ན་འདི་མ་ཡིན་ན་ལམ་མ་ཡིན་དགོས་རེད་ཟེར་བའི་ཚད་ཅིག་བཞག་ཚར་བ། དེའི་ཚད་དེ། ཨ་ནི་མ་ད་ལམ་ག་ཅིག་རྩོད་པ་རྒྱག་ཡོད་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་འཛིན་པའི་མཁྱེན་པ། མཁྱེན་པ་ལབ་ན་ཡང་ཤེས་པ་ཆགས་ཀྱི་མ་རེད། མཁྱེན་པ་ལབ་ན་མཁྱེན་པ་ཤེས་པ་ཡིན་པས་ཁྱབ་རེད་ད། ཨ་ནི་གཅིག་པ་ཆགས་ད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་ཤེས་པ། ཤེས་པ་དེ་ལམ་གྱི་མཚན་ཉིད་དང་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ལབ་ན། ཡ་ཡ་ད་གཅིག་པ་ཆགས་འདུག་ན་ངས་ཁྱོད་རང་ལྟ་ས་ཅིག་གཏོང་དགོས། ང་འདི་སེམས་པ་ལ་བསྡད་ཐུབ་མི་འདུག་འོ་འདི་ང་ཏིས་འཁྲུག་འདུག་སྨྲ་ཤེས་དོན་གོ་བ། མི་ཡི་རིགས་སུ་གནས་པ་ཟེར་བ་དེ་དང་། སྨྲ་ཤེས་དོན་གོ་བ། བོད་པའི་རིགས་སུ་གནས་པ་ཟེར་བ་དེ་གཉིས་ཁྱད་པར་འདུག་འདུག་མི་འདུག་ཁྱད་པར་ཡོད་ར། ག་རེ་ཁྱད་པར་འདུག་མིའི་རིགས་ལབ་ན་རྒྱ་ཆེ་ཡ་ཆགས་པ་ར། བོད་པའི་རིགས་ལབ་ན་རྒྱ་ཆུང་བ་ཆགས་པ་ར། བྱས་ཙང་དེ་ནང་བཞིན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པའི་མཁྱེན་པ་དང་ཤེས་པ་གཉིས་ལ་ཁྱབ་ཆེ་ཆུང་ཡོད་རེད། ཨ་ལས་ཤེས་པ་འདི་བོད་པ་ལ་ཨེག་ཛམ་པལ་བྱས་པ་གཅིག་པ་རེད། མཁྱེན་པ་ལབ་པ་དེ་བོད་པ་དང་བོད་པ་ཨེག་ཛམ་པལ་བྱས་པ་གཅིག་པ་རེད། ཤེས་པ་ལབ་པ་ཡིན་ན་མི་ཡི་རིགས་སུ་གནས་པ་ལབ་པ་དེ་གཅིག་པ་རེད། ཁོའི་རྒྱུད་ལ་ལོག་ཤེས་དང་ཁོའི་རྒྱུད་ཀྱི་ཤེས་པ་གང་ག་དོན་འགྲོ་རེད། ཤེས་པ་ལབ་ན་ཁོའི་རྒྱུད་ཀྱི་ཤེས་པ་གང་ག་དོན་འགྲོ་རེད། མཁྱེན་པ་ལབ་ན་ཁོའི་རྒྱུད་ཀྱི་ལམ་དེ་མ་གཏོགས་གོ་མ་རེད། དེ་སྤུས་ཤར་ཞེ་ན་གང་ག་ དེ་ལ་ཤེས་པའི་ནང་ནས་ར། ད་ལོག་རྟོག་དང་ད་ལོག་རྟོག་མ་ཡིན་པ་སུ་ཡག་ཉེས་གཉིས་ཡོད་ར། འདི་ནང་ནས་མཁྱེན་པ་དེ་ད་ཡག་ག་གི་ འོ་དེ་རེད། མཁྱེན་པ་ལབ་ཡག་ག་དུ་བྱས། དུས་ཡག་ག་དུ་འགྲོ་གི། ཤེས་པ་ལབ་དུས་གང་ག་དེ་ནོར་དུ་ཤར། ཤེས་པ་ནང་ལ་ཡག་ཉེས་ཚང་མ་ཡོད་རྒྱུ་བྱས། མ་རེད། མཁྱེན་པ་ལ་ལོག་ཤེས་དང་དེ་འདྲ་ཡོད་མ་རེད་ར། མཁྱེན་པ་དང་ལོག་ མཁྱེན་པ་ལ་ལོག་ཤེས་ཡོད་མ་རེད། འདི་ལ་དུ་ལམ་ལ་ལོག་ཤེས་ཡོད་མ་རེད། ཤེས་པ་ལ་ལོག་ཤེས་ཡོད་མ་རེད། ལམ་ལ་ལོག་ཤེས་ཡོད་མ་རེད། བྱས་ཙང་ལམ་དང་མཁྱེན་པ་ ལ་ལོག་ཤེས་ཡོད་ར་ཡིན་ནས། ཚོགས་པ་ལ་ལོག་ཤེས་ཡོད་ར། ཚོགས་ལམ་ཡིན་མཁན་ལོག་ཤེས་ཡིན་མཁན་ཡོད་མ་རེད། ཚོགས་ལམ་པའི་རྒྱུད་ལ་ལོག་ཤེས་ཡོད་རེད་ཟེར་ལབ་རེད། ཁོང་རང་རྒྱུད་ལ་ལོག་ཤེས་ཡོད་རེད་ལབ་མ་གཏོགས་ཚོགས་ལམ་ལོག་ཤེས་ཡིན་མཁན་ཡོད་རེད་ལབ་པ་མ་རེད་ད། ཨ་ལས་འོ་རེད། ལགས་ལགས་ལགས། ཡ་ཡ་ཅིག་རྗེས་ལ་ཡག་པོ་ཞིག་གོ་ནས་ཞིག་ཉན་དགོས་དེ། ཧེ་ཅི། ད་ང་ཚོ་ད་དེ་ས་ལམ་ཟེར་བ་དང་རོབ་ཙམ་གྱི་འགོ་ཚུགས་པ་ཡིན་ན། ཨ་ནི་ལམ་ཟེར་བ་དེའི་སྟེང་ནས་སློབ་ཚན་གྱི་འགྲོ་བ་ཡིན་ན་ཏིས་ཁོ་དེར་འགྲོ་འོ་ན། དང་པོ་ངོ་འཕྲོད་ཚུགས་འདྲ་དེ་ཡིན། ད་ང་ཚོ་རྩོད་པ་དེ་ངོ་འཕྲོད་ཚུགས་འདྲ་བོ་ཡིན། ལགས་སོ། ད་གཉིས་པ་ས། འདོད་ཚུལ་ལ་བཟུང་ཚེ་ལམ་ཟེར་བ་དེ་ག་འདྲའི་ཁོ་རང་གི་བསམ་ཚུལ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན་འདོད་ཚུལ་ཟེར་བ། ལམ་གྱི་དམིགས་པ་ནས། ལམ་གྱི་དམིགས་པ་ཟེར་དུས་དེ་རེད་བ། ཕའི་བསམ་བློ་གཏོང་ས་ཟེར་ལབ་ར། དམིགས་པ་ཟེར་དུས་ཨོབ་ཇེཀ་དེ་ལ་ལབ་ཡོད་ར། ང་ཚོ་ནམ་རྒྱུན་ཕའི་ལ་བསམ་བློ་གཏོང་ས་དེ་ཟེར་ལབ་ར། ལམ་ཟེར་བ་དེ་གི་བསམ་བློ་གཏོང་ས་གཙོ་བོ་ག་རེད། ལམ་གཙོ་བོ་སངས་རྒྱས་གོ་འཕང་རེད། ད་ལྟ་གཙོ་བོ་གཙོ་བོ་དེ་བཞིན་འདུག་ག་རེ་ཟེར་ན་འདི་རེད་འདུག་ལམ་ཟེར་བ་དེ་གི་ལམ་ནང་ལ་ལྔ་ཡོད་རེད་བ། ལམ་ནང་ལ་ཐེག་པ། ཐེག་ཆེན། ཉན་ཐོས། རང་རྒྱལ། ལམ་གསུམ་ཡོད་རེད་བ། དེ་རེད། ཉན་ཐོས་ལ་ལམ་ལྔ། རང་རྒྱལ་ལ་ལམ་ལྔ། ཐེག་ཆེན་ལ་ལམ་ལྔ་ཡོད་རེད་བ། དེ་རེད། ལྔ་གསུམ་15་ཡོད་རེད་བ། ཉན་ཐོས་དང་རང་རྒྱལ་གཉིས་ཀས་སངས་རྒྱས་ཀྱི་གོ་འཕང་ལ་བསམ་བློ་གཏོང་གི་རེད་དེ་མ་རེད། གཏོང་གི་མ་རེད། གཏོང་ཡོད་མ་རེད་བ། གཏོང་གི་མེད་པ་ཡིན་ཙང་ད་ལྟ་ལམ་སྤྱི་ཡི་ཆ་ནས་བཤད་ཡོང་དུས། ཉན་ཐོས་དང་རང་རྒྱལ་གཉིས་དེ་དེའི་ནང་ལ་ཡར་སྡོད་དགོས་རེད་བ། རེད། འདི་སྡོད་དགོས་དུས་ད་ལྟ་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་བཤད་ཡ་ཡོད་མ་རེད་ད་ལྟ། ལམ་གྱི་ཡུལ་ཟེར་ལབ་འོང་དུས་སངས་རྒྱས་ཀྱི་གོ་འཕང་དེ་དེའི་ནང་ལ་དང་པོ་གཙོ་བོ་བཤད་ཡ་ཡོད་མ་རེད། སྤྱིར་བཏང་ལམ་གྱི་དམིགས་ཡུལ་ལ་སངས་རྒྱས་ཀྱི་གོ་འཕང་དེ་བཞག་གི་རེད། དེ་ཡིན་ན་ད་ལྟ་གང་ག་ལ་ཁྱབ་ཆོག་གི་ལམ་གྱི་ཡུལ་དུ་ཞོག་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་བཞག་ཡ་ཡོད་མ་རེད། ག་ཟེར་ན་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་སངས་རྒྱས་ཀྱི་གོ་འཕང་ལ་བསམ་བློ་གཏོང་ཡོད་མ་རེད། ཐར་པ་ཙམ་རེད། ལགས་སོ། ཐེག་པ་གསུམ་གྱི་ལམ་གྱི་ཡུལ་དེ་ལ། ད་ཐེག་པ་གསུམ་གྱི་ལམ་གྱི་ཡུལ་དེ་ལ་གཙོ་བོ་ག་རེ་ཆགས་རེད། ཉན་ཐོས་རྣམས་ཀྱིས་ཐར་པ་ཐོབ་པ་ལ་ཡུལ་ག་རེ་ཉམས་ལེན་བྱེད་ཀྱི་རེད། རང་རྒྱལ་གྱིས་ག་རེ་བྱེད་ཀྱི་རེད། ཐེག་ཆེན་གྱིས་ག་རེ་བྱེད་ཀྱི་རེད། ཁོང་ཚོ་གསུམ་ཀ་གཅིག་པ་གཅིག་རྐྱང་བྱེད་དགོས་ཆོག་གི་ཡུལ་དེ་ག་རེ་ཡོད་རེད། སྟོང་ཉིད། བདེན་པ་བཞི། བདེན་བཞི། བདེན་པ་བཞི། ཉོན་མོངས་བག་ཆགས་དང་བཅས་པ། བདེན་པ་བཞི་ཏག་ཏག་རེད། ད་བདེན་པ་བཞི་དེ་གང་གི་ཉམས་ལེན་བྱེད་དགོས་རེད། ཉན་ཐོས་ཉམས་ལེན་བྱེད་དགོས་རེད། རང་རྒྱལ་ཉམས་ལེན་བྱེད་དགོས་རེད། ཐེག་ཆེན་ཉམས་ལེན་བྱེད་དགོས་རེད། བདེན་པ་བཞི་དེ། བདེན་པ་བཞི། དེ་ལས། དེ་ནི་ག་རེ་བྱེད་དགོས་རེད། ཁོ་ཚོ་གསུམ་གྱིས་མཉམ་དུ་ཉམས་ལེན་བྱེད་དགོས་ཤོག་བདག་མེད། བདག་མེད་རེད། བདག་མེད་ཕྲ་རགས། བདག་མེད་ཕྲ་རགས་ལབ། ད་ལྟ་མདོ་སྡེ་པའི་ལུགས་རེད་བ། མདོ་སྡེ་པའི་ལུགས་ཡིན་པ་ཡིན་ཙང་སྟོང་ཉིད་ཟེར་བ་དེ་ཞེ་པོ་ཞེ་པོ་ལབ་ས་ཡོད་མ་རེད་གོ། མདོ་སྡེ་པའི་ལུགས་རེད་བ་ད་ལྟ། ད་ཉན་ཐོས་དང་རང་རྒྱལ་ཐེག་ཆེན་གསུམ་གྱིས་ཉམས་ལེན་བྱེད་དགོས་ཡ་དེ་བདག་མེད་རེད། བདེན་པ་བཞི་དེ་རེད། ད་དེ་ཤེས་ཀྱི་ད་ལྟ། ལམ་གྱི་ཡུལ་ཟེར་བ་དེ་ཤེས་ཀྱི་རེད། རེད་བ། དེ་བྱེད། ལམ་གྱི་དམིགས་པ་ནི། བདེན་བཞིའི་རྣམ་པ་མི་རྟག་སོགས་16་པོ་འདི་ཉིད་ཡིན་ལ། བདེན་པ་བཞི་རེད། བདེན་པ་བཞི་ཡི་ནང་ནས་མི་རྟག་སོགས་16་ཟེར་ཡ་ཅིག་ཡོད་རེད། ད་དེ་ཉམས་ལེན་གཙོ་བོ་བྱེད་དགོས་རེད། ཉན་ཐོས་ཡིན་ན་དེ་བྱེད་ཀྱི་རེད། རང་རྒྱལ་ཡིན་ན་དེ་བྱེད་ཀྱི་རེད། ཐེག་ཆེན་ཡིན་ན་དེ་བྱེད་དགོས་རེད། དེ་གཅིག་རེད་བ། གསལ་པོ་ཆགས་སོང་། ད་འདི་མི་རྟག་སོགས་16་ཟེར་ཡ་ནི་ཞིབ་ཕྲ་ཡོང་ཡིན་ད། དེ་རིང་གི་འགྲོ་ཡིན་ད། ངས་ཚོ་ད་ལྟ་བར་དུ་དམིགས་བསལ་ཞེ་པོ་འགྲོ་མེད་དྲ། དེ་རིང་འདི་གི་འགྲོ་ཡིན་ད། ག་རེ་ཟེར་ན། རོབ་ཙམ་རོབ་ཙམ་གང་ག་དེ་ལ་ཏིས་ཏིས་ལབ་སྐྱོང་མ་ཡིན་པ། ཡང་པ་རོ་པ་རོ་ལ་ཁ་ཤས་པས་ཏིང་ཏིས་ཟབ་པོ་འདྲ་ག་སེ་འགྲོ་ཐོབ་ཐོབ་ཀྱི་འགྲོ་ཡིན་ད་ངས་ཚོ། དེ་རིང་འདི་ལ་ཅིག་འགྲོ་ཡིན་ད། མི་རྟག་སོགས་16་ཟེར་ཡ་དེ། དེ་གཅིག་བྱེད། ད་དེའི་འོག་དེ་རེད་ལས། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདུག་ཅེས་དེ་ཁེལ་མི་འདུག་ད་དེ་འགྲོ་ཡིན་ད། ང་ཚོ་ད་ལྟ། དགེ་བཤེས་ལགས། མི་རྟག་སོགས་16་ལ་ལས་འདི་ད་ནི་བདེན་པ་བཞི་གི་འདི་རེད། ཁྱད་ཆོས་16། ཁྱད་ཆོས་16་འདི་རེད། དེ་རེད། གཅིག་པ་རེད། དེ་རེད་དེ། ཨོ་ལེ། ཡ། མི་རྟག་སོགས་ཆོས། བདེན་པ་བཞིའི་ཁྱད་ཆོས་16་ཀྱི་ཞོག་དེ་ཡང་ཕན་ཏེ། ང་ཤེས་ཀྱི་མེད། གང་ཡིན་མེད། ཡིན་ནའི་ཁ་ཚིག་ཉི་མ་དགེ་བཤེས་ལགས་ཀྱིས་ག་དུས་རེད། ང་ཚོ་ག་དུས་རེད། ཡང་གྲུབ་མཐའ་ཡིན་པ་གཅིག་ལ་ང་ཚོ་ཏིས་ཅིག་འགྲེལ་བཤད་ཅིག་སྐྱོན་ས་ཨ་ནི། འདི་གང་ཡིན་མིན་ཧ་གོ་མེད་ཡག་པོ། སྡུག་བསྔལ་བསྟན་པ་ལ་སྡུག་བསྔལ་ལ། དེ་རིང་དེ་ཀྱི་འགྲོ་ཡིན་ད། ད་ང་ཚོ་དེ་རིང་དེ་ཀྱི་འགྲོ་ཡིན་ད། ང་ལ་ཐོ་ཡོད་ར་ན་ངག་ཐོག་ལ་མེད་ད་རྒན་ལགས། ཐོ་ལ་མི་སུ་ཡིན་ལ་ག་ག་ཡོད་རེད་དེ་དཔེ་ཆའི་ཐོག་དེ། གར་ཕེབས་ཀྱི་དེ། ད་ངག་ཐོག་དེ་བརྗེད་ཡོད་ད། ངག་ཐོག་བརྗེད་དེ་ཅི་ཡོང་གི་མི་འདུག་རྩེད་མོ་ལ་ཡིན་ད་ང་ཚོ་ད་དེ་རེད་རོ། ང་ཚོ་དེ། ད་ང་ཚོ་དེ། ད་ཁྱོད་རང་ཚོ་ད་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་རེད་རོ། ང་ཚོ་རྒྱ་གར་ནང་ལོགས་ལ་སློབ་གྲྭ་ཁག་དང་གཞིས་ཆགས་ཁག་ལ་ནང་ཆོས་ངོ་སྤྲོད་བྱེད་ཡོད་ཟེར་ལབ་འོང་དུས། སྐྱབས་འགྲོ་དང་བདེན་པ་བཞི་དེ་ངོ་སྤྲོད་བྱེད་ཀྱི་རེད་རོ། ནང་ཆོས་ངོ་སྤྲོད་བྱེད་དགོས་ཟེར་དུས་བདེན་པ་བཞི་དེ་ངོ་སྤྲོད་བྱེད་ཀྱི་རེད། བདེན་པ་བཞི་དེ་ངོ་སྤྲོད་བྱེད་ཟེར་ལབ་འོང་དུས། ད་བདེན་པ་བཞི་ཟེར་ལབ་འོང་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ལབ་རོ། ད་དེ་ལ་ལབ་ཡོང་དུས། སྡུག་བསྔལ་བདེན་པ་ཟེར་དུས་ག་ལབ་རེད་ཟེར་ལབ་དུས། ད་ནག་ཏིག་ཏིག་འདྲ་བོ་ཅིག་རེད་འདུག་ཁོ་ག་རེ་བྱས་ནས་སྡུག་བསྔལ་བདེན་པ་ལབ་འོང་ན་ཁྱད་མཚར། སྡུག་བསྔལ་བདེན་པ་ཟེར་བ་དེ་ག་བ་བཞག་དགོས་ན་དེ་སུ་ཡིན་ན་གཟབ་གཟབ་འདྲ་བོ་ཅིག་སླེབས་འདུག་ཀུན་འབྱུང་བདེན་པ་ཟེར་ལབ་ཡོང་དུས། ད་ག་རེ་སུ་ལ་ཀུན་འབྱུང་བདེན་པ་ལབ་རེད། ཁོ་ག་རེ་བྱས་ནས་ཀུན་འབྱུང་བདེན་པ་ལབ་ཡིན་ན། ཁོ་ག་རེ་བྱས་ནས་འགོག་པའི་བདེན་པ་ལབ་ཡིན་ན། ཁོ་ལ་དེ་ལམ་གྱི་བདེན་པ་ཟེར་ལབ་འོང་དུས། ད་དེ་ག་འདྲས་བྱས་ནས་སུ་ག་འདྲས་ཅིག་བཞག་དགོས་ན། དེ་ག་རེ་བྱས་ནས་ཁོ་ལབ་ཡིན་ན་བསམ་བསམ་ཅིག་ང་ཚོ་སེམས་ནང་ལ་དྲི་བ་སླེབས་འདུག་བདེན་པ་བཞི་ཟེར་ལབ་ཡོང་དུས། ད་བདེན་པ་བཞི་ཟེར་བ་དེ་ངོ་བོ་ཟེར་བྱས་ནས་ཁོ་ལ་སྡུག་བསྔལ་བདེན་པ་ལབ་དགོས་པའི་རྒྱུ་མཚན་འདི་འདྲས་ཅིག་རེད་ད། ཀུན་འབྱུང་བདེན་པ་ཟེར་ལབ་དགོས་པའི་གི་ཁོ་རང་གི་ལས་ཀ་འདི་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ལ་ཀུན་འབྱུང་བདེན་པ་ལབ་པ་རེད། ཀུན་འབྱུང་བདེན་པ་ཟེར་བ་དེ་ངོ་བོ་འདི་འདྲས་ཅིག་ཟེར་དགོས་རེད་ད། ལམ་གྱི་བདེན་པ་ཟེར་བ་འདི་འདྲས་ཅིག་ལ་མཛུབ་བཙུགས་དགོས་རེད། ཁོ་གི་ལས་ཀ་འདི་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ལ་ལམ་གྱི་བདེན་པ་ལབ་པ་རེད་ད་ཟེར། མི་རྟག་སོགས་ཁྱད་ཆོས་16་ཟེར་བ་དེ་དེ་རེད་ད། བདེན་པ་བཞི་དེ་ད་ངོ་སྤྲོད་བྱེད་ཀྱི་ཡོད། བདེན་པ་བཞི་དེ་མ་ཌི་ཊེལ་འདྲ་བོ་བཤད་ཡོད་རེད། ད་བདེན་པ་བཞི་ལ་དེ་ལས་ཌི་ཊེལ་བཤད་ཡ་ཡོད་མ་རེད། 16་གི་མི་རྟག་སོགས་16་སྒོ་ནས་བཤད་པ་དེ་ལས་ལྷག་ས་བདེན་པ་བཞི་ལ་རྒྱས་པ་བཤད་ཡ་ཡོད་མ་རེད། དེ་ལྷག་སྐད་བཤད་ཡ་ཡོད་མ་རེད། ད་འདི་རེད། བདེན་བཞི་དེ་མར་གྱི་ཞིབ་ཕྲ་བཤད་ཡ་དེ་ཁྱད་ཆོས་16་སྟེང་ནས་བཤད་དགོས་རེད། ད་ང་ད་ལྟ་རོབ་ཅིག་བྲི་ཨ་གྱིས་དེ་བྲི་ཟེར་ན་དེ་འདི་ཅིག་གྱིས། དཔེ་ཆ་ཅིག་དེ་ནི་ཚོ་ཀོ་པི་གྱིས་དེ་གང་བྱུང་མང་བྱུང་ཆག་ཀྱོག་ཞེ་པོ་སླེབས་འདུག་ཁ་ཤས་ལ་མགོ་ཡོད་ཀྱོག་ཁ་ཤས་ལ་རྐང་པ་མེད་ཀྱོག་ཞེ་པོ་སླེབས་འདུག་དེ་ཀྲེ་པིང་དེ་འདྲ་ཡི་མི་འདུག་ཀྲེ་པིང་དེ་མ་འདྲ་དུས་ཁྱད་མཚར་ཞེ་པོ་སླེབས་འདུག་ཁ་ཤས་ནི་ཏག་ཏག་སླེབས་འདུག་ཅིག་བྱེད་དགོས་མི་འདུག་ཁ་ཤས་ནི། ད་འདི་ཡིན་ད། སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་བཞག་དགོས་རེད་ཟེར་བ། སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་དེ། མི་རྟག་སྡུག་བསྔལ། སྟོང་པ། བདག་མེད་བཞི་དེ་ལ། མི་རྟག་ སྡུག་བསྔལ་བདེན་པའི་གི་ཁྱད་ཆོས་ལབ་རེད་ཟེར་རོ། སྡུག་བསྔལ་བདེན་པའི་གི་ཁྱད་ཆོས། ཡ། ཁྱེད་ཚོ་ཚང་མས་དཀའ་ལས་ཞུ་འདུག་དེ་ཡོང་ཡ། ད་དེ་མ་ཁྲིད་ན་འགྲིག་འགྲིག་ས་རེད། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་བཤད་ཟེར་བ་དེ་རེད་རོ། ད་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཤད་ཟེར་དུས་ག་འདྲས་ཀྱི་སྐོར་ཟེར་ན། སྡུག་བསྔལ་བདེན་པ་ཧ་གོ་བ་ལ་འདི་ཧ་གོ་དགོས་རེད་ཟེར་ལབ་པ། དང་པོ་དེ་ལ་ཁྱོད་རང་སྡུག་བསྔལ་བདེན་པ་ཟེར་བ་དེ་ད་ང་ཚོ་གི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད་ཟེར་ལབ་པ་ར། དེ་གཙོ་བོ་དེ་ལ་སྡུག་བསྔལ་བདེན་པ་གཙོ་བོ་ངོས་འཛིན་ས་དེ་ག་རེ་བཞག་པ་རེད་ཟེར་ན། ང་ཚོ་གི་ཕུང་པོ་དེ་བཞག་ཡོད་རོ། ད་ལྟ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བ་དེ་ལུས་ཀྱི་ཕུང་པོ་ལྟ་བུ་དེ་ལ་བཞག་ཡོད་རོ། ད་དེ་སྡུག་བསྔལ་བདེན་པ་ཡིན་པ་ཧ་གོ་བ་ལ་ག་འདྲས་ཀྱི་ཧ་གོ་དགོས་རེད་ཟེར་ན། མི་རྟག་སྡུག་བསྔལ། སྟོང་པ། བདག་མེད་ཞེས་ཧ་གོ་དགོས་རེད། རེད་བ། ད་ཕུང་པོ་དེ་མི་རྟག་པ་ཡིན་པ་ཧ་གོ་དགོས་རེད། ཨ་ནི་སྡུག་བསྔལ་བ་ཡིན་པ་ཧ་གོ་དགོས་རེད། སྟོང་པ་ཡིན་པ་ཧ་གོ་དགོས་རེད། བདག་མེད་ཡིན་པ་ཧ་གོ་དགོས་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་ཞེས་དེ་རེད། ད་ཁོ་ལ་ང་ཚོ་གི་ཕུང་པོ་དེ་ལ་མི་རྟག་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་འདི་འདྲའི་ལབ་འདུག་སྟེ། ཉེར་ལེན་གྱི་ཕུང་པོ་ལྔ་ཆོས་ཅན་ཟེར། ཉེར་ལེན་ཟེར་དུས་སྐྱེ་བ་ཡང་ནས་ཡང་དུ་ལེན་བསྡད་ཡ་དེ་རོ། ང་ཚོ་ཉེ་བར་ལེན་པ་ཟེར་ལབ་འོང་དུས་ཡང་ནས་ཡང་དུ་སྐྱེ་བསྡད་པ་དེ་ལ་ཉེར་ལེན་ཟེར་ལབ་རོ། ཕུང་པོ་ཟེར་ལབ་དུས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཟེར་ཡོད། དེའི་གི་ཕུང་པོ་ཆོས་ཅན་གྱི་གཙོ་བོ་དེ་ལ་གཟུགས་ཀྱི་ཕུང་པོ་དེ་བཞག་ན་འགྲིག་རེད་རོ། མི་རྟག་སྟེ། མི་རྟག་པ་ཟེར་ལབ་དགོས་རེད། མི་རྟག་པ་ལ་ལབ་དགོས་རེད། ག་ཅི་ཟེར་ན། རེས་འགའ་སྐྱེ་བའི་ཕྱིར་ཟེར་ན་ག་རེ་ཟེར་ན། ཚུར་སྐྱེ་ཕར་འཇིག་ཨ་ནི་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རོ། སྐད་ཅིག་གི་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རོ། ང་ཚོ་གི་ལུས་པོ་དེ་ཉི་མ་རེ་རེ་སེ་ཀན་རེ་རེ་སྐར་མ་རེ་རེ་ནས་འགྱུར་བ་འགྲོ་ནས་ཡར་ཡར་ཡར་སྐྱེ། ད་ཤིང་དང་ད་ང་ཚོ་གི་གཟུགས་པོ་ཙམ་མ་རེད། རྣམ་ཤེས་དང་གང་ག་དེ་ལ་ཡར་ཡར་ཡར་རྙིང་པ་འདྲ་བོ་ཆགས་འགྲོ་གི་ཡོད་ར། འོ་འདི་ལ་ཨ་ནི་རེས་འགའ་སྐྱེ་བའི་ཕྱིར་ཟེར་དུས་གསར་པ་སྐྱེ་སྐྱེ་རྙིང་པ་དེ་ཕར་འགྱུར་བ་འགྲོ། གསར་པ་སྐྱེ་སྐྱེ་འདྲ་བྱས་ནས་འགྱུར་བ་འགྲོ་བསྡད་ཡོད་ར། རྐྱེན་བྱས་བསྡད་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་མི་རྟག་པ་ཟེར་ལབ་པ་རེད། མི་རྟག་པ་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད། སྐྱེ་སྐྱེ། འགྲིག་སོང་ང་ཚོ། སྐྱེ་སྐྱེ། སྡུག་བསྔལ་བ་ཡིན་ཏེ། ང་ཚོ་གི་གཟུགས་ཕུང་འདི་ལ་སྡུག་བསྔལ་ལྡན་པ། སྡུག་བསྔལ་བ་སྡུག་བསྔལ་ཡིན་ཏེ། ག་རེ་ཟེར་ན། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར། རང་དབང་ཡོད་མ་རེད། ད་ང་ཚོ་རོ། ལས་དང་ཉོན་མོངས་གཉིས་ཀྱིས་ཁ་འགྲོ་བྱེད་དུ་ཡོད་རེད། ང་ཚོ་ལས་དེ་ལ། དེ་འདྲ་གྱི་མ་རེད། ད་ང་ཚོ་ཀརྨ་ཟེར་ན་འདྲ་ག་རེ་ཡིན་ན། ང་ཚོ་གི་འདི་རེད་བ། ང་ཚོ་ལ་རང་དབང་ཟེར་མཁན་མེད་བ། སྐྱེ་བ་ལེན་འོང་དུས་ཨེ་རེད། ཀྱི་ག་རེ་ཟེར་ན་ས་ཆ་འདི་ལ་སྐྱེ་གི་ཡིན་ཟེར་ཡག་འདྲ་བོ་འདྲ་ད། མི་ཚང་ཕྱུག་པོ་འདི་འདྲས་སྐྱེ་གི་ཡིན་ཟེར་ཡག་སྤྲང་པོ་ལ་སྐྱེ་གི་ཡིན་ཟེར་ཡག་འདྲ་བོ་འདྲ་ད། གཟུགས་མཛེས་པོ་ལ་སྐྱེ་གི་ཡིན་ཟེར་ཡག་འདྲ་བོ་འདྲ་ད། ག་གེ་གི་རང་དབང་མེད་བ། ག་རེ་བྱས་ནས་རང་དབང་ཡོད་མ་རེད་ཟེར་ན། སྐྱེ་བ་སྔ་མ་དེ་གི་ཉོན་མོངས་ཀྱིས་ཀུན་ནས་བསླངས། ཨ་ནི་ལས་ཀྱིས་བསགས། ལས་དེས་གཡོགས་བཞག་ཡོད་རེད། ག་བ་ཡིན་ན། ད་རང་དབང་ཁྱོན་ནས་ཡོད་མ་རེད། ག་བ་སྐྱེ་བ་བླངས་པ་ཡིན་ན་ག་རེ་བྱས་ན་མ་བྱས་ན། ད་གི་རང་དབང་ཁྱོན་ནས་ཡོད་མ་རེད། རང་དབང་མེད་པ་ཡིན་ཙང་སྡུག་བསྔལ་བ་ལབ་རེད། རང་དབང་མེད་པ་ཡིན་ཙང་སྡུག་བསྔལ་བ། ད་མ་ལས་ཉོན་དབང་གིས་དེ་ལ་སྐྱེས་ཚར་བའི་གཞུག་ལ་ང་ཚོ་སྡུག་བསྔལ་རྐྱང་རྐྱང་རེད་ལབ་ར། འཁོར་བ་དེ་ལ་སྡུག་བསྔལ་མྱོང་ཡ་མ་གཏོགས་ཡོད་མ་རེད་ལབ་ར། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྡུག་བསྔལ་བ་ལབ་པ་རེད་ང་ཚོ། ཨ་ནི། དོན་གཞན་གྱི་བདག་གིས་སྟོང་བ་ཡིན་ཏེ་དེ་རེད་རེད་བ། ད་ང་ཚོ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་མང་པོ་ལབ་མེད་བས། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་པ་རེད། དོན་གཞན་གྱི་བདག་གིས་སྟོང་བ་ཟེར་ལབ་འོང་དུས། རྟག་པ་བ། གཅིག་པུ་བ། རང་དབང་བའི་གང་ཟག་དེ་གིས་སྟོང་བ་ཟེར་ལབ་འོང་དུས་དེ་མ་རེད་ཟེར་ལབ་པ་རེད། རེད་བ། རྟག་པ་གང་ཟག་རྟག་པ་བ་མ་རེད། ད་ཕྱི་རོལ་པ་དང་རྩོད་པ་རྒྱག་ཡོད། ང་ཚོ་ག་རེ་ཟེར་ན། ང་ཚོ་གི་གང་ཟག་དེ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ཏེ་ཡོད་རེད། ཕྱི་རོལ་པ་དེ་ཚོ་གི་གང་ཟག་དེ་རྟག་པ་རེད། གཅིག་པུ་རེད། རང་དབང་བ་རེད་ཟེར་ལབ་རོ། འོ་དེ་མ་རེད་ཟེར་ལབ་རེད། དོན་གཞན་གྱི་བདག་གིས་སྟོང་སྟེ་ཟེར་དུས་ཨ་ནི། གཅིག་རྟག་པ་དང་གཅིག་པུ་བ་དང་རང་དབང་བ་ཟེར་གང་ཟག་ཅིག་བཞག་བྱས་ནས་དེ་འདྲས་ཀྱི་གྲུབ་བསྡད་པ་མ་རེད། དེས་སྟོང་བ་རེད། དེ་མ་རེད་ཟེར་ལབ་རེད། སྟོང་བ་རེད་ཟེར་དུས་དེ་མ་རེད་ཟེར་ལབ། དབང་བསྒྱུར་བ་པོ་གི་བདག་སྟོང་གཞན་མེད་པའི་ཕྱིར་ཟེར་དུས་ཨ་ནི། ཕུང་པོ་ལས་ལོགས་ཀར་གྱི་དབང་བསྒྱུར་བྱེད་དེ་འགའ་དེ་འདྲས་ཀྱི་གང་ཡང་ཡོད་མ་རེད། ཕྱི་རོལ་པ་ཁོ་རང་ཚོ་ལབ་པ་ནང་བཞིན་དེ་འདྲས་ཀྱི་ཡོད་མ་རེད། རྟག་པའི་གང་ཟག་ཟེར་ཡག་འདྲ་བོ་ཅིག་ཕུང་པོ་དང་དེ་ཚོ་དབང་བསྒྱུར་བྱེད་དེ་འགའ་དེ་འདྲས་ཀྱི་ཡོད་མ་རེད། དེ་མེད་པ་ཡིན་ཙང་། རྟག་པའི་གི་སྟོང་བ། གང་ཟག་ རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་རེད་དེ་ཡོད་རེད་ཅེས་ཀྱི། བདག་མེད་པའི་གི་རྣམ་པ་ད་མདོ་སྡེ་པའི་ལུགས་ལ་དེ་རེད་རོ། རྟག་གཅིག་རང་དབང་ཅན་གྱིས་སྟོང་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ལབ་པ། ད་ལྟ་དེ་བདག་མེད་པས་སྟོང་བ་ཟེར་བ་དེ་བདག་མེད་ཟེར་བ་ལབ་འོང་དུས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལབ་ཡོད་རེད། ད་ལྟ་མདོ་སྡེ་པའི་ལུགས་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཡིན་ཏེ། རང་དབང་བའི་བདག་གི་ངོ་བོར་མ་གྲུབ་པའི་ཕྱིར་ཟེར་ལབ་འོང་དུས། ཕུང་པོ་དང་ཨ་ནི་ཀྱི། གང་ཟག་གཉིས་དེ་རྫས་གཞན་དུ་གྲུབ་སྟེ་འཇོག་དེ་འདྲའི་གྱི་རེད་བ། ཕི་ལ་གང་ཟག་ཟེར་བ་དེ་ཕུང་པོ་ལ་མ་ལྟོས་པའི་གི་དབང་བསྒྱུར་མཁན་རྒྱལ་པོ་དང་གཡོག་པོ་ལྟ་བུ། ཨ་ནི་ཕྱུགས་རྫི་དང་ཕྱུགས་ལྟ་བུ་དེ་འདྲའི་གྱི་ཡོད་མ་རེད་ཟེར་ཡ་ཅིག་དེ་འདྲའི་གྱི་རེད། ད་གཙོ་བོ་འདྲ་བོ་བྱས་པ་ཡིན་ན། མར་གྱི་ཚིག་དེ་ལ་ཏོག་ཙམ་མཁྲེགས་པོ་འདྲ་བོ་ཤེས་འདུག་མ་གཏོགས་པ་ལ་ང་ཚོ་གི་ཕུང་པོ་དེ་མི་རྟག་པ་རེད། སྡུག་བསྔལ་བ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རེད་ལབ་པ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཤད་དེ་དེར། གསལ་པོ་ཆགས་སོང་། ཁྱོད་ཚོ་དྲི་བ་འདུག་ཏུ་མི་འདུག་རྒན་ལགས། ད་ལྟ་འདི་སྟོང་བ་དང་བདག་མེད་ལ་སྦྱར་ར། ད་ང་ཚོ་སྡུག་བསྔལ་གྱི་བདེན་པ་ཕུང་པོ་སྡུག་བསྔལ་གྱི་བདེན་པ་དང་ལ་ད་མི་རྟག་པ་དེ་སླེབས་ཀྱི་འདུག་ར། ཨ་ནི་ཕུང་པོ་དེ་སྡུག་བསྔལ་བ་ཡིན་པ་དང་སླེབས་ཀྱི་འདུག་ར། ད་ལྟ་སྟོང་བ་དང་བདག་མེད་ལ་དེ་ཡང་ད་དོན་གཞན་གྱི་བདག་གིས་སྟོང་བ་ཤེས་བྱ་དེ་ལ་སྦྱར་ར། སྟོང་བ་དང་པོ་གི་སྟོང་བ་དེ་ལ་དང་པོ་དེ་ལས་ཉོན་སྡུག་བསྔལ་བ་ཡིན་ཏེ་ལས་ཉོན་གྱི། སྟོང་བ་དེ་ལ་དོན་གཞན་གྱི་བདག་གིས་སྟོང་བ་ལ་དེ། རྒན་ལགས་ལབ་ན་ད་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་ལ་གོ་དགོས་རེད། འདི་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་ག་ཅི་ནས་གོ་ཆོག་གི་མ་རེད། བདག་མེད་པ་ཟེར་བ་དེ་ལ་གོ་གི་རེད། ནམ་རྒྱུན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ། བདག་མེད་པ་ཟེར་བ་དེ་ལ་རྒྱག་གི་རེད། ཨ་ལས། སྟོང་བ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ། བདག་མེད་པ་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ལ་རྒྱག་གི་རེད། ད་གལ་སྲིད་དེ་ད་དེ་ལ་སྟོང་བ་དང་བདག་མེད་གཉིས་ཆ་ཡོད་ཙང་སྟོང་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་ལ་གོ་བྱས། བདག་མེད་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གོ་ཡ་བྱས། གལ་སྲིད་ཡང་སྟོང་བ་བདག་མེད་གཉིས་ཆ་མེད་སྟོང་བ་གཅིག་པུ་ཅིག་ཡོད་ན། ཨོ་ད་དེ་ཚིག་སྔ་མ་ཕྱི་མ་ལ་འབྲེལ་ལ་ལྟ་ཡ་རེད། འབྲེལ་བ་ལ་མཚམས་མཚམས་ལ་བདེན་པར་གྲུབ་པས་སྟོང་བ་ལབ་རེད། མཚམས་མཚམས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལབ་རེད། མཚམས་མཚམས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ལབ་རེད། མཚམས་མཚམས་རྟག་པས་སྟོང་བ་ལབ་རེད། ཁོ་ཚིག་སྔ་མ་ལ་བལྟས་ནས་འགྲོ་ཡ་རེད་མ་གཏོགས་པ་ལ་སྟོང་བ་གཅིག་པུ་ལབ་པ་ཡིན་ན། སྟོང་ཉིད་འདྲ་བོ་འདྲ་གོ་འགྲོ་ན་ད་དེ་གཙོ་བོ་དེ་གོང་ནས་མར་ག་རེ་ཤེས་འདུག་དེ་ལ་བལྟས་ནས་འགྲོ་རྒྱུ་རེད། སྟོང་བ་ཟེར་ལབ་ཡོང་དུས། ཨ་ལས་ལོས་ལོས། ད་དེ་ལ་གོ་བ་རྒན་ལགས་ལབ་ན་ད་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གོ་བ་རེད། ག་ཅི་ཟེར་ན། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་འོང་། དང་པོ་སྟོང་བ་དེ་ལ་རྟག་གཅིག་རང་དབང་གིས་སྟོང་བ། གཉིས་པ་དེ་ལ་འདི་གཙོ་བོ་དེ་ལ། ཚད་མ་རྣམ་འགྲེལ་ལས། དེ་ཕྱིར་མི་རྟག་ལས། སྡུག་བསྔལ་ལས་ནི་བདག་མེད་གྲུབ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྟོང་བ་ལས་ནི་བདག་མེད་གྲུབ་ཟེར་ལབ་རེད། ག་རེ་ཟེར་ན། འདི་གི་ག་ལབ་ཟེར་ན། དཔལ་ལྡན་ཆོས་གྲགས་ཀྱིས་འདི་ལ་རྟོགས་པའི་རིམ་པ་ཡོད་རེད་ཟེར་ལབ་རེད། དང་པོ་དེ་མི་རྟག་པ་རྟོགས་ལས་སླ་གི་རེད་ཟེར་ལབ་རེད། སོ་སོ་གི་ཧ་གོ་འོང་དུས་ཚད་མའི་གྲུབ་རིམ་གྱི་རིམ་པའི་དབང་དུ་བྱས་ནས་བཤད་པ་ཡིན་ཟེར་ལབ་རེད། འདིའི་རིམ་པ་དེ་བང་རིམ་དེ་བཤད་ཡ་དེ་ཚད་མའི་གྲུབ་རིམ་ཟེར་ལབ་རེད། ཧ་གོ་ཡ་གི་རིམ་པ་བྱས་ནས་བཤད་པ་ཡིན། མི་རྟག་པ་དེ་རྟོགས་ཡ་ལས་སླ་གི་རེད་ཟེར་ལབ་རེད། དེའི་འོག་ལ་སྡུག་བསྔལ་བ་ཡིན་པ་རྟོགས་ཧ་གོ་ལས་སླ་གི་རེད་ཟེར་ལབ། དེའི་འོག་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་ཧ་གོ་ལས་སླ་གི་རེད་ཟེར་ལབ། དེའི་འོག་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ཧ་གོ་ཁག་ཤོས་དེ་རེད། དེ་ཡིན་པ་ཡིན་ཙང་ཕྱི་མ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་སྦྱར་དགོས་ཀྱི་རེད། སྦྱར་དགོས་པའི་གི་རྒྱུ་མཚན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བདེན་པ་བཞི་ཡི་ཆོས་གསུངས་ཡོང་དུས། བདེན་བཞི་མི་རྟག་སོགས་16་དུ་གསུངས་ཡོད་རེད། དེ་གསུངས་ཡོང་དུས་སློབ་མ་དེ་ཚོ་ལ་གོ་བདེ་བའི་གི་ཆེད་དུ་དང་པོ་མི་རྟག་པ་གསུངས། དེ་ནས་སྡུག་བསྔལ་བ་གསུངས། དེ་ནས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་གསུངས། དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ། ད་དེ་ཆོས་གསུངས་ཚར་དེ་དང་པོ་ཝཱ་ར་ཎ་སི་རེད་བ། བདེན་པ་བཞི་ཡི་ཆོས་གསུངས་འོང་དུས་བདེན་བཞི་མི་རྟག་སོགས་16་དེ་བཤད་ཡོད་རེད། གཙོ་བོ་བཤད་ཡ་དེ་བདེན་བཞི་མི་རྟག་སོགས་16་བཤད་ཡོད་རེད། དེ་བྱེད་འོང་དུས་བང་རིམ་བྱས་ནས་བཤད་ཡོད་རེད། ག་རེ་ཚད་མ་རྣམ་འགྲེལ་ནང་ལ་དེ་ལ་དེ་ཕྱིར་མི་རྟག་ལས། སྡུག་བསྔལ། སྟོང་བ་ལས་ནི་བདག་མེད་གྲུབ་ཟེར་ལབ། གཅིག་ལ་བརྟེན་ནས་གཅིག་ཧ་གོ། གཅིག་ལ་བརྟེན་ནས་གཅིག་ཧ་གོ་རེད། ཨ་ནི་བདག་མེད་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་སྦྱར་དགོས་རེད་ཟེར་དེ་རེད། ལོས་ལོས། ཐུགས་རྗེ་གནང་རྒན་ལགས། དཔེ་གསལ་པོ་ཆགས་སོང་། བཀའ་དྲིན་ཆེ། ཨ་ནི་ཁྱོད་ཚོ་གཞན་མ་དེ་ཚོ་དྲི་བ་འདུག་དང་མི་འདུག་དྲི་བ་འདུག་ན་བཏང་། ད་འདི་ཅིག་ཧ་གོ་ན་ཡག་པོ་ཡོད་རེད་རོ། ང་ཚོ་བདེན་པ་བཞི་ཧ་གོ་ཟེར་ལ་སྡུག་བསྔལ་བདེན་པ་ཧ་གོ་ཟེར་བ་དེ་ད་འདིའི་ཆེད་དུ་ཧ་གོ་དགོས་ཡོད་རེད་རོ། སངས་རྒྱས་བཅོམ་ལྡན་འདས་གཙོ་བོ་དེ་རེད། ད་དང་པོ་ཝཱ་ར་ཎ་སི་ལ་ཆོས་གསུངས་ཡོང་དུས། ང་ཚོ་ཕུང་པོ་དེ་སྡུག་བསྔལ་བ་རེད། སྡུག་བསྔལ་བ་ཡིན་པ་དེ་བདེན་པ་རེད་ད། རྫུན་མ་གཅིག་མ་རེད་ད། དངོས་གནས་རེད་ད། ག་རེ་བྱས་ནས་ལབ་འོང་དུས། ད་དེ་མི་རྟག་པ་རེད་འདུག་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་འདུག་ཨ་ནི་སྡུག་བསྔལ་བ་རེད་འདུག་ག་རེ་བྱས་ནས་སྡུག་བསྔལ་བ་རེད་འདུག་ ཨ་ནི་ལས་དང་ཉོན་མོངས་ཀྱིས་འཕངས་བཞག་རྒྱུ་མ་གཏོགས་པ་ལ་རང་དབང་ཅིག་མི་འདུག་ཨ། ཁོ་ག་རེ་ཟེར་ན། ཨ་ནི་དེ་ག་རེ་ཟེར་ན། ད་དེ་གི་ཕུང་པོ་དེ་མི་རྟག་པ་དེ་རེད། ངོ་བོ་མི་རྟག་པ་རེད་ཟེར་བ། སྡུག་བསྔལ་བ་རེད་ཟེར་བ། ཡིན་ན་ཡང་ཕུང་པོ་དེ་ཕྱི་རོལ་པས་ལབ་ཡག་གི་བཏགས་གཞི་རང་དབང་ཅན་དུ་གྲུབ་ཡོད་མ་རེད་ད། ང་ཚོ་གི་ཕུང་པོ་སྟེང་ལ་གང་ཟག་ཅིག་བཞག་དགོས་རེད། དེ་བཏགས་གཞི་རང་དབང་ཅན་གྱིས་སྟོང་པ་ལ་བཞག་དགོས་རེད་ད་ཟེར་ཏེ། ཡ་དེ་བཏགས་གཞི་རང་དབང་ཅན་གྱིས་སྟོང་པ་བཞག་ལྟ་གྲུབ་བཤད་ཡོང་ཡོད་རེད་ད། དེ་གི་ཚབ་ལ་ལྟ་གྲུབ་བཤད་ཡོང་ཡོད་རེད། ག་རེ་ཟེར་ན། ཕྱི་རོལ་པའི་གི་ལབ་ཡག་དེ་བཏགས་གཞི་རང་དབང་ཅན་དུ་གྲུབ་པ་རེད་ཡོད་མ་རེད་ད། བཏགས་གཞི་རང་དབང་ཅན་གྱིས་སྟོང་པ་རེད་དེ་ཡོད་རེད་ད། དེ་མ་ཚད་པ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་དེ་ཡོད་རེད་ད་ཟེར་ཏེ། སྡུག་བསྔལ་བ་ད་རེད་དེ། ཡིན་ན་ཡང་རྟག་པ་མ་རེད་ད་ཟེར་ཏེ། མི་རྟག་པ་རེད་ད། མི་རྟག་པ་ཡིན་པ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་རེད། སྡུག་བསྔལ་བ་རེད་ད། མི་རྟག་པ་ཡིན་པ་ཡིན་ཙང་ཨ་ནི་རྟག་པ་བ་མ་རེད། གཅིག་པུ་བ་མ་རེད། རང་དབང་བ་མ་རེད་ད་ཟེར་ཏེ། མི་རྟག་པ་ཡིན་པ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཡོད་མ་རེད་ད། འགྱུར་བ་འགྲོ་ཡ་ཡོད་རེད་ད། ཨ་ནི་གཞན་ལ་བརྟེན་དུ་ཡོད་རེད་ད་ཟེར་ཏེ། ལྟ་གྲུབ་བཤད་ཀྱི་ཡོད་རེད། ཕྱི་མ་གཉིས་དེ་ལྟ་གྲུབ་བཤད་ཀྱི་ཡོད་རེད། ཟེར་བ་ཧ་གོ་སོང་། འདི་ཡག་པོ་ཧ་གོ་དགོས་འདུག་ངེད་ཚོ་ག་རེ་ཟེར་ན། བདེན་པ་བཞི་དེ་ཧ་གོ་དང་མ་གོ་འདི་ལ་ཐུག་ཡོད། སྡུག་བསྔལ་བདེན་པ་ཟེར་ལབ་འོང་དུས་སྡུག་བསྔལ་བདེན་པ་ཟེར་འདི་འདྲ་ཅིག་ལབ་ད་ཟེར་ཡག་ཅིག་རོ། ཁྱད་ཆོས་བཞི་དེ་འདི་འདྲ་ཅིག་རེད་ད། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ལབ་རེད། ཁྱད་ཆོས་བཞི་དེ་དེ་རེད། སྡུག་བསྔལ་བདེན་པ་ཧ་གོ་བ་ལ་འདི་བཞི་དེ་དང་པོ་ཧ་གོ་དགོས་རེད་ཟེར་ལབ་རེད། སངས་རྒྱས་བཅོམ་ལྡན་འདས། རེད་བ། ང་ཚོ་ཕུང་པོ་གི་སྟེང་དུ། ད་ཁྱོད་ཚོ་དོགས་པ་མི་འདུག་ན་འོག་ཏུ་འགྲོ་ཡིན་ད། ཀུན་འབྱུང་བདེན་པ་ཟེར། དེའི་འོག་ལ་ཀུན་འབྱུང་བདེན་པ་ཟེར་ལབ་རེད། ཀུན་འབྱུང་ཟེར་དུས་ང་ཚོ་གང་ག་དེ་ནས་སླེབས་ཡོང་རེད་ཟེར་ཡ་འདྲ་བོ་ཅིག་རོ། ཚིག་ཁོ་རང་ཚིག་འགྲེལ་བྱས་ན་ཀུན་འབྱུང་ཟེར་དུས་གང་ག་དེ་ནས་སླེབས་ཡོང་རེད། གང་ག་དེ་ནས་སླེབས་ཡོང་རེད་ཟེར་ག་ལ། ད་སླེབས་ཚར་ཆོག་དེ་དེ་རེད་རོ། ང་ཚོ་སྡུག་བསྔལ་བདེན་པ་ཟེར་བ་དེ། ད་ང་ཚོ་འདིའི་གི་བདེན་པ་བཞི་ཡི་བྱུང་རིམ་འདྲ་བོ་ཅིག་བཤད་པ་ཡིན་ན། དང་པོ་ང་ཚོ་གི་སོ་སོ་གི་འཁོར་བ་འདི་ལ་སྐྱོ་ཤས་སྐྱེ། ཨ་ནི་སྡུག་བསྔལ་བ་ཡིན་པ་ཧ་གོ། དཀའ་ངལ་རྐྱང་རྐྱང་ཡིན་པ་ཧ་གོ། ད་འདི་རྒྱུ་ག་ལ་བརྟེན་ནས་ཡོང་འདུག་རྐྱེན་ག་ལ་བརྟེན་ནས་ཡོང་འདུག་རྒྱུ་དེ་དང་རྐྱེན་དེ་ཨ་ནི་བཙལ་ཡོང་དུས་ཀུན་འབྱུང་བདེན་པ་ཟེར་བ་དེ་རག་རེད་ལབ་ཡོད་ར། ད་ང་ཚོ་ཀུན་འབྱུང་བདེན་པ་ཟེར་བ་དེ་རག་རེད་ལབ་རོ། ད་ད་ལྟ་ང་ཚོ་སྤྱིར་བཏང་གི་ཐག་རིང་པོ་སྐྱེ་བ་སྔ་ཕྱི་དེ་ཚོ་ལ་མ་ཤེས་པ་བྱེད་རོ། ད་ལྟ་དེ་སྤྱིར་བཏང་ལས་རྒྱུ་འབྲས་ཀྱི་སྐོར་དེ། བདེན་པ་བཞི་ཡི་སྐོར་དེ་ད་ལྟ་ཚེ་འདི་ལ་སྦྱར་ནས་བཤད་ཆོག་ཡོད་རེད། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། ག་འདྲས་སྦྱར་ནས་བཤད་རེད་ཟེར་ན། ད་ད་ལྟ་ཁྱོད་རང་ལ་དཀའ་ངལ་དང་ད་ཅིག་དཔེ་ཅིག་སེམས་ནང་ལ་དཀའ་ངལ། ལུས་ལ་ན་ཚ། ཨ་ནི་གང་གི་ག་འདྲས་ཀྱི་མང་པོ་ཅིག་ཡོད་པ་ཡིན་ན་སྡུག་བསྔལ་བདེན་པ་ལ་དཔེ་སྦྱར་བྱེད་རོ། ད་དེ་ག་ནས་ཡོང་འདུག་ཅེས་བལྟ་འགྲོ་བ་ཡིན་ན། ཨ་ནི་སེམས་ནང་གི་དཀའ་ངལ་དེ་ཅིག་ཡོང་ཡོད་པ་ཡིན་ན་ཁོ་སྔོན་མ་མ་འགྲིག་པ་ཅིག་ཨ་ནི་གཞན་གྱི་སོ་སོ་གི་ཕར་མ་འགྲིག་པ་བྱས་པ་ལ་བརྟེན་ནས་གཞན་གྱིས་ཚུར་མ་འགྲིག་པ་བྱས་བཞག་ཆོག་འདྲ་བོ་ཅིག་ཁོ་རྒྱུ་དེ་ལ་བརྟེན་ནས་ཡོང་ཡོད་པ། ཀུན་འབྱུང་ཟེར་དགོས་ན་དེ་འདྲ་ཅིག་ཡོང་ཡོད་པ། ད་ལྟ་ལུས་ལ་ཅིག་ན་ཚ་དང་དེ་འདྲའི་གི་ཡོད་པ་ཡིན་ན་ཡང་སོ་སོ་གི་འཕྲོད་བསྟེན་དང་བཟའ་བཏུང་འཐུང་སྟངས་དང་དེ་འདྲའི་གི་མ་འགྲིག་པ་ལ་བརྟེན་ནས་ཡོང་གི་ཡོད་པ། ད་ག་རེ་ཡིན་ན་ཁོ་རྒྱུ་གཅིག་ལ་བརྟེན་ནས་ཡོང་ཡོད་ར། སོ་སོ་གི་དཀའ་ངལ་དེ་ཡར་རྒྱབ་བཤད་བརྒྱབ་ནས་བསམ་བློ་གཏོང་བ་ཡིན་ན། རྒྱུ་གཅིག་ལ་བརྟེན་ནས་ཡོང་ཡོད་ར། འོ་དེ་ཀུན་འབྱུང་འདྲ་བོ་ངོས་འཛིན་བྱེད་ཡོད་ར། ཚེ་འདི་ཡི་ཨ་ནི་སྡུག་བསྔལ་བདེན་པ་དེ། ད་དེ་བྱེད་ཡོང་དུས་ཀུན་འབྱུང་ཟེར་བ་དེ་རྒྱུ་དེ་ངོས་ཟིན་དགོས་ཡོད་རེད། ཀུན་འབྱུང་ཟེར་བ་དེ་རྒྱུ་ག་ནས་ཡོང་འདུག་བལྟ་དགོས་རེད་ཟེར་ལབ་པ་རེད། ད་དེ་བལྟ་ཡོང་དུས་འདི་འདྲ་ཅིག་རེད་རོ། རྒྱུ་ཀུན་འབྱུང་རྐྱེན་རབ་བྱེད། རབ་བྱེད་བཞི་ཟེར་ལབ། རྒྱུ། ཀུན་འབྱུང་། རྐྱེན། རབ་བྱེད། བཞི་བཞག་རེད། ད་དེ་ལ་ཚིག་ཐུང་ཐུང་ཅིག་བཞག་རེད། ད་ཚིག་དེ་ལ་རེ་རེ་རེ་ཚིག་འགྲེལ་རྒྱག་ཡོད་རེད། རྒྱུ་ཟེར་ལབ་ཡོང་དུས། སྡུག་བསྔལ་བདེན་པ་སྐྱེ་བའི་གི་རྒྱུ་རེད་ད་ཟེར་ལབ། རྒྱུ་ཟེར་ལབ་ཡོང་དུས་སྡུག་བསྔལ་བདེན་པ་སྐྱེ་བའི་གི་རྒྱུ་རེད་ད་ཟེར། སྡུག་བསྔལ་སྐྱེ་བའི་གི་རྒྱུ་རེད་ད་ཟེར། ཀུན་འབྱུང་ཟེར་དུས་སྡུག་བསྔལ་ཀུན་འདི་ནས་ཡོང་ཡོད་རེད་ད་ཟེར། སྡུག་བསྔལ་ཀུན་འདི་ནས། འཁོར་བའི་སྡུག་བསྔལ་ཀུན་འདི་ནས་ཡོང་། རྐྱེན་ཟེར་བ་དེ་སྡུག་བསྔལ་ཀུན་ཡོང་བྱེད་ཀྱི་རྐྱེན་ཟེར་དུས་ཀོན་ཌི་ཤན་ལབ་མ་རེད། ག་རེ་ཟེར་ན་རོགས་པ་བྱེད་མཁན་རོ། ག་རེ་ཟེར་ན་སྡུག་བསྔལ་སྐྱེ་བ་ལ་རོགས་པ་བྱེད་མཁན་དེ་རེད་ད་ཟེར། རབ་བྱེད་ཟེར་དུས་སྡུག་བསྔལ་ཤུགས་ཆེན་པོ་སྐྱེ་མཁན་དེ་ཆགས་བསྡད་ཡོད་རེད་ད་ཟེར་ཏེ། སྡུག་བསྔལ་ཤུགས་ཆེན་པོ་སྐྱེ་མཁན་དེ། རབ་བྱེད་ཟེར་དུས་ཤུགས་ཆེན་པོ་ཅིག་སྐྱེ་མཁན་ཆགས་བསྡད་ཡོད་རེད་ད། ད་དེ་ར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 ེ་བྱ་ཡོང་དུས། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གི་ལས་ཀྱི་སྲིད་པ་ཆོས་ཅན་ཟེར་ལབ་རོ། རྟེན་འབྲེལ་ཡན་ལག་12ཟེར་བ་ཅིག་བཤད་ཡ་ཡོད་རོ། ང་ཚོ་མི་སྐྱེ་བ་དང་ད་དུད་འགྲོ་ག་རེ་དང་ག་རེ་སྐྱེ་བ་ཡིན་ལེན་པ་ཡིན་ན། ལས་ཉོན་དབང་གིས་སྐྱེ་བ་ལེན་པ་ལ་རྟེན་འབྲེལ་ཡན་ལག་12ཟེར་བ་འདི་སྐོར་ར་འཁོར་ནས་སྐྱེ་དགོས་རེད་ཟེར་ལབ་རོ་ང་ཚོ་གི། ད་དེའི་ནང་ལ་སྲིད་པ་ཟེར་བ་ཅིག་ཡོད་རེད། ས་རེད་ད་ཟ་འགྲེང་བུ་སྲི་ད་སྲིད། སྲིད་པ་རེད་ད། དེ་སྲིད་པ་ཡིན་ན་སྲིད་པ་ཡིན་ན། ད་འདི་ལ་གི་གུ་བྲིས་པ་ཡིན་ན། འཁོར་བ་ཟེར་བ་དེ་ལས་ས་རེད་ད་ཟ་འགྲེང་བུ་སྲི་ད་སྲིད། སྲིད་པ་ཟེར་ན་དེ་འབྲས་བུ་ཅིག་རེད། ད་དེ་འབྲས་བུ་རེད། ད་དེ་ག་འདྲ་ཅིག་རེད་ཟེར་ན་དེ་འདྲ་རེད་ད་ང་ཚོ། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་སྲེད་པ་ཟེར་བ་དེ་ག་འདྲ་ཅིག་སྦྱར་དགོས་རེད་ཟེར་ན། ང་ཚོ་མི་དེ་ཚོ་ཤི་འགྲོ་དུས་འདི་ལབ་འདུག་བསམ་བློ་ཡག་པོ་གཏོང་། བསམ་བློ་ཡག་པོ་གཏོང་། ཨ་ནི་ཀྱེ། སོ་སོ་གི་ཀྱེ་བླ་མ་ཡིན་ན་རེད། ཆོས་ཡིན་ན་རེད། ག་རེ་ཡིན་ན་ཀྱེ། ཨ་ནི་ཀྱེ་བསམ་བློ་གཏོང་ཟེར་ལབ་འདུག་ཤི་ཁ་ལ་མོ་མི་ཤི་གྲབས་བྱེད་དུས་ཀྱེ་ཁ་ལ་ཀྱེ་མ་ཎི་རིལ་བུ་འདྲ་བོ་ཀློག་ཀྱེ། ག་རེ་ཡིན་ན་ཆུ་བོ་འདྲ་བོ་སྐྱོར། ཨམ་ཅོག་ནང་ལ་ཀྱེ་བྱིང་འདུག་གོ་ཡ་འོ་ཅོག་དེ་བྱེད་དགོས་པའི་རྒྱུ་མཚན་དེ། སྐབས་དེ་དུས་ལ། ག་བ་ལ་སྲེད་ས་འདྲ་པོ་ས་ར་ད་ས་འདྲ་པོ་སྲེད་དེ་སྲེད་ཟེར་དུས། ཨ་ཊེཆ་མེན་ཊི་ཟེར་ཡ་དེ་ལབ་པ་རེད་ད། ཌི་ཛ་ཡར་ཟེར་ཡ་དེ་ལབ་པ་རེད་ད། ཆགས་པ་ལབ་པ་རེད་ད། དེ་ཆགས་པ་ཆགས་པ། ཤི་ཁ་ལ་མོ་ལ་ག་བ་ཆགས་སོང་ན་དེ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་ལབ་པ་རེད། ཤི་ཁ་ལ་མོ་ལ་ག་བ་ཆགས་སོང་ན། ཤི་ཁ་ལ་མོ་ལ་མི་ཡི་གཟུགས་འདྲ་བོ་ཅིག་ཤར། ཨེ་འདྲ་གི་མི་ཡི་གཟུགས་བརྙན་འདྲ་བོ་ཅིག་ཤར། དེ་ལ་ཆགས་པ་སྐྱེས་སོང་ན་སྐྱེ་བ་རྗེས་མ་མི་ལ་སྐྱེ་ཡོང་གི་རེད་ཟེར་ལབ་པ་རེད། ཤི་ཁ་ལ་མོ་ལ་ཀྱེ་དངངས་སྐྲག་འདྲ་བོ་སྐྱེ། ཨ་ནི་ཀྱེ་ཞེད་སྣང་ཚ་བོ་སྐྱེ། ད་ཀྱེ་དུང་འདྲེ་སོགས་འདྲ་ག་རེ་ཡིན་ན། ད་ཡི་དྭགས་སོགས་འདྲ་དེ་འདྲའི་གི་སྣང་བ་ཤར་འོང་ན་དེ་ལ་སྐྱེ་འགྲོ་གི་རེད་ཟེར་ལབ་པ་རེད། ང་ཚོ་སྐྱེ་ཡས་ཀྱི་རྒྱུ་ལ་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་ཆོག་ག་ཚོད་དགོས་དགོས་རེད་ལབ་པ་རེད། ད་ག་ཚོད་དགོས་དགོས། མི་ཚོ་ཕྱུག་པོ་ཅིག་གི་མཛོད་ཁང་ནང་ལ་ཅ་ལག་བླུགས་པ་ནང་བཞིན་རེད་ལབ་པ་རེད། ད་ཤི་ཁ་ལ་མོ་ལ་བསམ་བློ་ག་རེ་གཏོང་བ་ཡིན་ན་ཤུགས་ཆེ་བ་ཅིག་སླེབས་སོང་ན་དེ་ལ་འགྲོ་བཞག་རེད་ཟེར་ལབ་པ་རེད། སྲེད་པ་ཟེར་བ་དེ་རེད་ད། ག་རེ་ཟེར་ན། དེའི་གི་ཆགས་བྱས་ན་ཨ་ནི་སྐྱེ་བ་ཕྱི་མ་གཡུག་ཡོང་གི་རེད་ཟེར་ལབ་པ་རེད། དེ་རྒྱུ་རེད་ཟེར་ལབ་པ་རེད། ད་རྒྱུ་རེད་ཟེར་ལབ་དགོས་རྒྱུ་མཚན་དེ་ཆགས་སོང་། ང་ཚོ་ཤི་ཁ་ལ་མོ་ལ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད་ཟེར། ད་ང་ཚོ་ཀྱེ་མི་དེ་ཚོ་ཐུགས་དམ་བཞུགས་ཤག་ཞེ་པོ་རེད་ཟེར་དགའ་བོ་བྱེད་འདུག་བྱེད་དགོས་རྒྱུ་མཚན་དེ་ཁོ་ཤི་ཁ་ལ་མོ་ལ་བསམ་བློ་ཡག་པོ་ཅིག་གཏོང་ནས་ཤི་སོང་བའི་གི་ཀྱེ་ཡིད་ཆེས་འདྲ་བོ་ཅིག་བྱེད་འོ་ར། ཁོ་སྒོམ་འདྲ་བོ་ཅིག་རྒྱག་ཁོ་རང་གི་ཀྱེ་ག་རེ་བྱེད་ཡ་བྱེད། སྒོམ་ཡ་ད་ག་རེ་འོ་ན་ཀྱེ་སྒོམ་ཤི་འགྲོ་དུས་ཐུགས་དམ་བཞུགས་ཤག་ལབ་དགོས་རྒྱུ་མཚན་དེ་ར། ཁོ་ཤི་ཁ་ལ་མོ་ལ་བསམ་བློ་ཡག་པོ་ཅིག་གཏོང་། ཆགས་ས་ཡག་པོ་ཅིག་ལ་ཆགས་ནས་ཨ་ནི་ཤི་འགྲོ་དུས་སྐྱེ་བ་རྗེས་མ་དེ་ལ་ཨ་ནི་ཀྱེ་སྐྱེ་བ་ཡག་པོ་ཅིག་ལེན་ཡོང་བའི་གི་སྐད་ཆ་རེད་རོ། འོ་དེ་དངངས་སྐྲག་དང་ཞེད་སྣང་དང་རྐྱང་རྐྱང་བྱེད་འགྲོ་དུས་ད་དེ་ཚོ་ལ་བསམ་བློ་འདྲ་བོ་གཏོང་བྱས་ནས་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འགྲོ་གི་རེད་ཟེར་ལབ་པ་རེད། ང་ཚོ་ག་རེ་ཟེར་ན། ཕྱི་རྒྱལ་དེ་ཚོ་ཡིན་ན་རེད། ག་རེ་ཡིན་ན་ཤི་ཁ་ལ་མོ་ལྷུག་ལྷུག་འདྲ་བོ་ཤི་སོང་ཡག་པོ་བྱུང་སོང་ཟེར་ལབ་འདུག་དེ་བོད་པ་ཡིན་ན་རེད། གང་ག་ཁོ་ག་རེ་ཟེར་ན་སེམས་ལྷུག་ལྷུག་འདྲ་བོ་ཅིག་ཆགས་ཏེ་ཤི་འགྲོ་ན་དེ་ཟེར་འདྲ་གི་ཡོད་མ་རེད། ད་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་ལབ་འདུག་ཤི་ཁ་ལ་མོ། འོ་དེ་རེད། སྲེད་པ་ཟེར་བ་དེ་དེ་རེད་རོ། རྒྱུ་ཡི་རྣམ་པ་ཞེས་བྱ་སྟེ། རྒྱུ་ཡི་རྣམ་པ་ཟེར་དུས་རྒྱུ་རེད་ཟེར་ལབ་པ་རེད། ད་ཁྱོད་རང་རྒྱུ་རེད་ཟེར། ག་རེ་གི་རྒྱུ་རེད་ཟེར་ན་སྡུག་བསྔལ་བདེན་པ་སྐྱེ་བའི་རྒྱུ་རེད་ཟེར་ལབ་པ་རེད། སྲེད་པ་ཟེར་བ་དེ་སྡུག་བསྔལ་བདེན་པ་སྐྱེ་བའི་རྒྱུ་རེད་ཟེར། རང་འབྲས་སྡུག་བསྔལ་གྱི་རྩ་བ་ཡིན་པའི་ཕྱིར། ད་ང་ཚོ་གི་རྒྱུད་ཀྱི་སྡུག་བདེན་གྱི་ཡོད་ར། ང་ཚོ་རྒྱུད་དུ་སྡུག་བདེན་གྱི་ཡོད་ར། དེ་སྐྱེ་མཁན་གྱི་རྩ་བ་འདྲ་བོ་དེ་ཁྱོད་རང་ཆགས་ཏེ་ཡོད་རེད། ག་རེ་ཟེར་ན་ཡིད་ལ་ག་བ་ལ་ཆགས་ཡོད་ན་དེ་ན་སྐྱེ་ཡོང་འདུག་ཁོ་གི་ཡིད་ནས་མར་སྐྱེ་ཡོང་འདུག་ང་ཚོ། འོ་དེ་ཡིན་པ་ཡིན་ཙང་ཨ་ནི་རང་འབྲས་སྡུག་བསྔལ་གཙོ་བོ་སྐྱེ་གཞི་ཆགས་ཏེ་ཡོད་རེད། དེ་སྐྱེ་གི། ཀུན་འབྱུང་བའི་གི་རྣམ་པ་ཞེས་བྱ་སྟེ། དེ་འདྲའི་གི་སྲེད་པ་དེ་ལ་ཀུན་འབྱུང་ཟེར་ལབ་རེད། ཁྱོད་རང་ལ་ཀུན་འབྱུང་ལབ་རེད། ག་རེ་ཟེར་ན། རང་འབྲས་སྡུག་བསྔལ་ཡང་ནས་ཡང་དུ་སྐྱེ་གཞི་ཡིན་པའི་ཕྱིར། ཁོ་འཁོར་བ་ལ་ཡང་བསྐྱར་ཡང་བསྐྱར་སྐྱེ་བསྡད་ཀྱི་རེད་ཟེར། སྲེད་པ་ལ་བརྟེན་ནས་འཁོར་བ་ལ་ཡང་ནས་ཡང་དུ་སྐྱེ་བསྡད་ཀྱི་རེད། དེ་ཡིན་པ་ཡིན་ཙང་ཀུན་འབྱུང་ཟེར་ལབ་རེད། སྐྱེ་གི། རོ། རབ་སྐྱེ་གི་རྣམ་པ་ཞེས་བྱ་སྟེ་ཟེར་རོ། རབ་སྐྱེ་ཟེར་དུས་ད་ཤུགས་ཆེན་པོ་ཟེར་ལབ་རོ། རབ་སྐྱེ་གི་རྣམ་པ་ཞེས་བྱ་སྟེ། རང་འབྲས་སྡུག་བསྔལ་ཤུགས་དྲག་སྐྱེ་གཞི་ཡིན་པའི་ཕྱིར་རོ། ད་ཀྱེ་འཁོར་བ་ལ་སྐྱེ་འོང་དུས་སྡུག་བསྔལ་དེ་ཤུགས་ཆེན་པོ་ཅིག་ཆགས་ཏེ་ཡོད་རོ། ང་ཚོ་གི་ད་ལྟ་འཇིག་རྟེན་ཁམས་དེ་ལ་ཨ་ནི་ཀྱེ་ནི་ན་ཚ་ཡིན་ན་རེད། དར་ཁ་ཡིན་ན་རེད། མ་སྐྱིད་པ་ཅིག་མང་པོ་ཅིག་ཁུག་སྐྱེ་ཡོད་ར། སྐྱེ་བ་སྔ་མ་ནི་འདས་ལ་སྐྱེ་ཚར་དུས། ང་ཚོ་ན་ཡག་དང་ཤི་ཡག་དང་སྡུག་བསྔལ་དེ་མྱོང་དགོས་ཡ་ཡིན་རོ། ཁུག་འདས་ལ་གཡུག་ཚར་རོ། ད་ཁུག་གི་འཁོར་བ་འདས་ལ་གཡུག་ཚར་བའི་གཞུག་ལ་ང་ཚོ་ཤི་དགོས་རོ། ཤི་བ་ལ་ན་དགོས་རོ། ན་བ་ལ་དཀའ་ངལ་འཕྲད་དགོས་རོ། གང་ག་ཁུག་གི་མ་བཟོ་བྱ་ཆོག་རོ། ཁྱེད་ཚོ་ཤུགས་དྲག་ཏུ་ཁུག་ཡོད་རོ། དེ་ལ་འཁོར་བའི་ནང་ལོགས་ལ། ཨ་ནི་ཐར་ས་མེད་རེད་རོ། ང་ཚོ་ཤི་བ་ལ་ལྷུག་ལྷུག་ཅིག་སྐྱིད་པོ་བྱས་ནས་ཤི་ཡག་མེད་རོ། ད་འཁོར་ད་སྡུག་བསྔལ་ཤུགས་དྲག་དེ་སྐྱེ་གི་ཡོད་རེད་རོ། རང་འབྲས་སྡུག་བསྔལ་ཤུགས་དྲག་སྐྱེ་གཞི་ཡིན་པའི་ཕྱིར་ཟེར་བ་དེ། སྲེད་པའི་གི་སྲེད་པ་ཆོས་ཅན་གཅིག་པ་རེད་རོ། སྲེད་པའི་གི་སྲེད་པ་ཟེར་ན་མ་ཟེར་ན། འཁོར་སྲེད་པ་ཟེར་བ་ས་རི་ད་ས་གི་གི་སྲེད་ད་སྲེད་ཟེར་བ་དེ་འཁོར་བ་ལབ་རོ། སྲེད་པ་ཟེར་བ་དེ་འདོད་ཆགས་ལབ་རོ། སྲེད་པའི་གི་སྲེད་པ་ཆོས་ཅན། རྐྱེན་གྱི་རྣམ་པ་ཞེས་བྱ་སྟེ། མ་སྐྱེ་བ་ལ་རོགས་པ་བྱེད་མཁན་འདྲ་བོ་ཆགས་ཏེ་ཡོད་རེད། དངོས་གནས་སྐྱེ་ཡ་དེ་ལས་ཀྱིས་སྐྱེ་གི་ཡོད་རོ། ཨེ་རེད། ང་ཚོ་ལས་སྐྱེ་བ་སྔོན་མ་ནས་ལས་མང་པོ་ཅིག་བསགས་བཞིན་ཡོད་རེད་ལ་ཡིན་པ། ལས་མང་པོ་བསགས་བྱས་དུས། ཤི་ཁ་ལ་མོ་ལ་སེམས་ག་བ་ཆགས་པ་ཡིན་ན་ཨ་ནི་དེ་ལ་སྐྱེ་གི་རེད་ལབ་དུས་ཁོ་རོགས་པ་བྱེད་མཁན་འདྲ་བོ་རེད་དོ། ལས་སྔོན་མ་ནས་བསགས་ཡོད་ར། ང་ཚོ་མི་ལ་སྐྱེ་ཡོད་ན་ལྷ་ལ་སྐྱེ་ཡོད་ན། ལུས་རྟེན་སྟོང་ཕྲག་མང་པོ་སྔོན་ལ་བསགས་བཞག་རྒྱུ་ཡོད་ཀྱི་རེད། བསྐལ་པ་སྟོང་ཕྲག་མང་པོ་སྔོན་ནས་བསགས་བཞག་རྒྱུ། ཚེ་སྔ་མ་ཡང་བསགས་བཞག་རྒྱུ་ཡོད་ཀྱི་རེད། ད་གང་ལྟར་མང་པོ་ཅིག་བསགས་ནས་ལས་ཀྱིས་བསགས་ཏེ་བཞག་ཡོད་ར། དེའི་ལས་དེ་མར་པྲོ་ཌིའུ་སི་འདྲ་བོ་བྱེད་མཁན་དེ་ལ་སྲེད་པ་དེ་རེད་དོ། ཁོ་ག་བ་ཆགས་པ་ཡིན་ན་ཁོ་རོགས་པ་བྱས་ནས་གཡུག་དོ། དེ་དེ་ ཁོ་རོགས་པ། འོ་རྐྱེན་ཟེར་བ་དེ་དེ་རེད་རོ། རོགས་པ་བྱེད་མཁན་ལ་འོ་རོ། རྐྱེན་གྱི་རྣམ་པར་ཤེས་བྱ་དེ་རང་འབྲས་སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། ལྷན་ཅིག་བྱེད་རྐྱེན་ཟེར་བ་དེ་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་རྒྱུ་གཉིས་ཟེར་ལབ། ཉེར་ལེན་གྱི་རྒྱུ་ཟེར་དུས་རྒྱུ་གཙོ་བོ་དེ་རེད། ལས་དེ་ང་ཚོ་འདི་ལ་སྐྱེ་བ་ལེན་གྱི་རྒྱུ་གཙོ་བོ་དེ་ཉེར་ལེན་དེ་རེད་རོ། སྔོན་མའི་གི་ལས་དེ་རེད། ལྷན་ཅིག་བྱེད་རྐྱེན་ཟེར་དུས། ལྷན་ཅིག་ཟེར་དུས་མཉམ་དུ་ཟེར་ལབ་རོ། ལྷན་ཅིག་ཏུ་ཨ་ནི་ལས་དེ་གི་མར་སྐྱེ་བ་བྱེད་པའི་གི་སྐབས་སུ་ཁོ་མཉམ་དུ་ལྷན་ཅིག་རྐྱེན་བྱེད་ཡོད་རེད་ཟེར། རོགས་པ་བྱེད་ཡོད་རེད། ཁོ་གི་ལས་དེ་གི་སྐྱེ་བ་འདི་སྐྱེ་བའི་གི་སྐབས་སུ་དེ་དང་མཉམ་དུ་ཁོ་གི་འཁོར་བ་ལ་སྐྱེ་བའི་གི་རོགས་པ་བྱེད་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཀུན་འབྱུང་ལབ་རེད། ཀུན་འབྱུང་གི་ད་དེ་རེད་སོ། རྒྱུ་ཀུན་འབྱུང་རྐྱེན་རབ་བྱེད། ཞེས་རེ་རེ་རེ་སྦྱར་སོང་། དེ་ཆ་ཚང་དེ་ལ་ཁོ་ལ་ཚོགས་དུ་ཡོད་རེད། གང་ག་ངེད་ཚོ་སྐྱེ་བ་སྔ་མ་ནས་འདས་ལ་སྐྱེ་བ་ལེན་པའི་གི་སྐབས་སུ་གི་གཤིས་ཀ་ལ་མོ་ལ་སེམས་ཆགས་ས་ཅིག་འདུག་འདོད་ཆགས་ཅིག་འདུག་ག་བ་ལ་ཆགས་ཡོད་པ་ཡིན་ན། འོ་འདི་གི་ཆགས་པ་དེ་ལ་གང་ག་ཚང་དུ་ཡོད་རེད། དེ་ལ་ཀུན་འབྱུང་རེད། ལས་ཁོ་རང་ལ་སྦྱར་ན་འགྲིག་ཡོད་རེད། ལས་ཁོ་རང་ལ་རྒྱུ་ཀུན་འབྱུང་རྐྱེན་རབ། རྐྱེན་ཟེར་བ་དེ་འགྲིག་ཡོད་ན་མེད་ན། རྐྱེན་ཟེར་བ་དེ་ཏོག་ཙམ་ཡིན་གྱི་མ་རེད། ལས་ཁོ་རང་རོ། རྐྱེན་མ་རེད་བ། ཁོ་དངོས་གནས་དེ་རོ། ཉེར་ལེན་གྱི་རྒྱུ་ཆགས་དུ་ཡོད་རོ། འོ་དེ་འདྲ་ཅིག་ཆགས་ཡོད་རེད། དེ་ལ་གལ་འདུག་ཏུ་མི་འདུག་ད་ངེད་ཚོ་སྡུག་བསྔལ་དེ་ཧ་གོ་གི། སྡུག་བསྔལ་དེ་ག་ནས་ཡོང་འདུག་བལྟ་ཡོང་དུས། ད་སྐྱེ་བ་སྔ་མའི་གི་ཨ་ནི་སྲེད་པ་དེ་ལ་བརྟེན་ནས་ཡོང་བ་དེ་ཧ་གོ་དགོས་ཀྱི་རེད། སྲེད་པ་དེ་གཅིག་པུ་གིས་སྐྱེ་ཐུབ་ཀྱི་རེད་ཟེར་ན་དེ་སྐྱེ་ཐུབ་ཡོད་མ་རེད། འོ་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྔོན་མ་གི་ལས་ཀྱི་བག་ཆགས་དེ་རྣམ་ཤེས་སྟེང་ལ་བཞག་བཞག་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ལས་ཀྱི་བག་ཆགས་རྣམ་ཤེས་སྟེང་ལ་བཞག་བཞག་པ་དེ་ཨ་ནི་ལས་དེ་ཧ་གོ་དགོས་ཀྱི་ཡོད་རེད། ད་སོ་སོ་གི་ལས་ཡག་ག་བསགས་ཡོད་ན་སྡུག་ག་བསགས་ཡོད་ན། ད་ལས་དཀར་པོ་ཅིག་བསགས་ཡོད་ན་བདེ་འགྲོ་ལ་སྐྱེ་གི་ཡོད་རེད། ལས་ནག་པོ་ཅིག་བསགས་ཡོད་ན་ངན་སོང་ལ་སྐྱེ་གི་ཡོད་རེད། ལས་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་ནས་ཡར་དེད་འགྲོ་དུས་ལས་དེ་ཧ་གོ་དགོས་རེད། ལས་དེ་ག་ནས་ཡོང་འདུག་བལྟ་འོང་དུས། ལས་དང་པོ་གསོག་བྱེད་དེ་ལ་མ་རིག་པ་ཟེར་བ་དེ། ཐོག་མའི་མ་རིག་པ། ཡན་ལག་12ཀྱི་ནང་ནས་ཐོག་མའི་མ་རིག་པ་ཟེར་བ་དེ་ལ་བརྟེན་ནས་ཡོང་བ་རེད། ཐོག་མའི་མ་རིག་པ་ཟེར་བ་དེ་ག་འདྲས་ཀྱི། ཡན་ལག་12ཀྱི་རྟེན་འབྲེལ་ཡན་ལག་12དང་པོ་དང་པོ་དེ་ལ་མ་རིག་པ་ལབ་རེད། མ་རིག་པ་ཟེར་བ་དེ་ག་འདྲས་ཀྱི་ལ་མ་རིག་པ་ལབ་ན། བདག་འཛིན་ལ་ཐུག་ཡོང་རེད། མཐའ་མའི་ཐག་གཅོད་དེ་ལ་བདག་འཛིན། ང་ང་ཟེར་ཡག་ཅིག་ག་རེ་བྱས་ན་ང་དང་ང་ཡི་གཅིག་གཅིག་རྐྱང་རྐྱང་ལ་བལྟས་པ། དེ་རྐྱང་རྐྱང་བསམ་བློ་གཏོང་བྱས་ནས། དེའི་གི་ལས་བསགས། ལས་དེ་ཨ་ནི་རྣམ་ཤེས་དེ་ལ་བག་ཆགས་བཞག་བཞག་དུས་ཉི་མ་གཅིག་ལ་སྲེད་པ་དེ་སླེབས་བྱས་ནས་ཨ་ནི་དེའི་གི་སྐྱེ་ཡོང་གི་རེད། ད་ལས་དེ་ལ་ལས་དེ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་ལ་ག་རེ་ཁ་གཏད་བཅག་དགོས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་དེ་སྟོང་པ་དང་བདག་མེད་བསྒོམས་ནས་ཨ་ནི་བདག་འཛིན་མ་རིག་པ་དེ་ཁ་གཏད་བཅག་དགོས་ཡོད་རེད། སྟོང་པ་དང་མི་རྟག་སྟོང་པ་བདག་མེད་ཟེར་ཡག་ཅིག་འདུག་མི་རྟག་སྟོང་པ་བདག་མེད་ཟེར་བ་ཅིག་འདུག་འོ་འདི་ཚོ་བསྒོམས་ནས་ཨ་ནི་ད་གཙོ་བོ་དེ་སྟོང་པ་དང་བདག་མེད་བསྒོམས་ནས་ཨ་ནི་བདག་འཛིན་གྱི་གཉེན་པོ་བསྟེན་དགོས་ཡོད་རེད་ཟེར་རོ། བདག་ཏུ་གྲུབ་པར་འཛིན་པའི་གི་འཛིན་པ་དེ་གཉེན་པོ་བསྟེན་དགོས་ཡོད་རེད་ཟེར་ཡག་ཅིག་ད་དེ་འདྲས་ཅིག་བཤད་ཡོད་རེད། བཤད་ཡག་དེ་ལ་ད་ཆོས་ག་རེ་ཟེར་ག་རེ། འཁོར་བ་སྐྱེ་བ་ལེན་ཚུལ་སྐོར་ལ་ད་རྒྱས་པ་ཅིག་ང་ཚོ་ནམ་རྒྱུན་འཁོར་བ་སྐྱེ་བ་ལེན་ཚུལ་སྐོར་ལ་རྒྱས་པ་ཡག་པོ་ཅིག་ཤེས་བསམ་པ་ཡིན་ན། བདེན་པ་བཞི་དེ་སྐྱེ་ཤེས། བདེན་པ་བཞི་དེ་ཤེས་པ་ཡིན་ན་ད་འཁོར་བའི་གི་འཇུག་ལྡོག་འདྲ་བོ་དེ་ཡོད་ན་མེད་ན་རོ། མར་འཁོར་བ་སྐྱེ་བ་ལེན་ཤེས་དེ་ཨ་ནི་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་བདེན་པ་སྐྱེ་གི་རེད་ཟེར་ལབ་ཡོད་རོ། འོ་དེ་ཅི། ད་དེ་ནས་མར་འགྲོ་འགྲོ་དུས། དེའི་ནང་ལོགས་ལ། བདེན་བཞི་མི་རྟག་སོགས་16ཟེར་བ་དེ་དེའི་སྟེང་ནས་ཕར་ཅིག་འགྲོ་དགོས་རེད། བདེན་བཞི་མི་རྟག་སོགས་16ཟེར་བ་དེ་ཧ་གོ་དགོས་རེད། ད་བདེན་བཞི་མི་རྟག་སོགས་16ཧ་གོ་བའི་སྟེང་དུ་ད་དུང་ཏོག་ཙམ་ཕྲ་རྒྱས་གཏོང་དྲན་ན། རྟེན་འབྲེལ་ཡན་ལག་12ཟེར་བ་དེ་ཧ་གོ་དགོས་རེད། ཨ་ནི་འཁོར་བ་སྐྱེ་བ་ལེན་ཚུལ་སྐོར་དེ་ཕལ་ཆེར་མགོ་ཚོས་འགྲོ་རེད། ད་ཁོ་ག་འདྲས་བྱས་ནས་སྐྱེ་བ་ལེན་འདུག་ཁོ་ཡན་ལག་ག་འདྲས་ཀྱི་དགོས་འདུག་རྐྱེན་ག་འདྲས་ཅིག་ལ་བརྟེན་ནས་སྐྱེ་གི་འདུག་སྐོར་ར་ག་འདྲས་བརྒྱབ་ནས་རྒྱབ་གི་འདུག་ད་དེ་འགོག་པ་དང་ལམ་ཟེར་བ་དེ་ད་ཡང་འཁོར་བ་མེད་པ་བཟོ་ཤེས་རོ། ཨེ་རེད། ལམ་ལ་བརྟེན་ནས་འགོག་པ་ཐོབ་རེད། ད་ལྟ་དེ་འཁོར་བ་སྐྱེ་བ་ལེན་ཤེས་དེ་ཤེས་དགོས་ར། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ལབ། ལུགས་འབྱུང་ཟེར་ལབ་འོང་དུས་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་བདེན་པ་སྐྱེ་གི་རེད་ཟེར་ལབ། མར་ལུགས་འབྱུང་ཟེར་དུས། ལུགས་ལྡོག་ཟེར་ལབ་འོང་དུས་ཨ་ནི་ཡར་གྱི་དེ་ཀུན་འབྱུང་བདེན་པ་འགག་འགྲོ་དུས་སྡུག་བསྔལ་བདེན་པ་འགག་འགྲོ་རེད། ཡར་མེད་པ་ཆགས་འགྲོ་རེད་ཟེར་ལབ། འོ་དེ་འདྲའི་གི་སྒོམ་རྒྱག་ཐུབ་ཀྱི་སྐོར་ཅིག་ཡོད་རེད། ད་དེ་དེ་འདྲས་ཀྱི་རེད་ད་དེ་རིང་། རྒན་ལགས། ད་ལྟ་ཀུན་འབྱུང་བདེན་པའི་གི་ཁྱད་ཆོས་བཞི་ལབ་ཀྱི་རོ། ཨ་ལས། འདི་ཨ་ད་ཤུགས་དུ་དགོངས་བསྟན་དུ་རྒན་ལགས་ང་ཚོ་མེད་ན་མཐོང་ངོ་། ཨ་ད་སྡུག་བསྔལ་བདེན་པ་གི་ཁྱད་ཆོས་བཞི་དེ་ད་དངོས་གནས་སེམས་པ་ལ་ཡག་པོ་བསྡད་རོ། ད་ཀུན་འབྱུང་ ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་དེ་ལ་ག་ལ་བར་ཟེར་ན། ཀུན་འབྱུང་བདེན་པའི་སྡུག་བསྔལ་ད་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་ལ་འདི་ལ་རྒྱུ་ཡོད་རེད། རྒྱུ་དེ་ད་ལྟ་ཡན་ལག་12་ཀྱི་ནང་ཚན་དུ་གྱུར་བའི་ད་ལྟ་ལས་དང་སྲེད་པ་ཆོས་ཅན། ད་ཡན་ལག་12་ནང་ལ་ད་ལྟ་ལས་དང་སྲེད་པ་སླེབས་ས་འདི་དེ་ཚོ་གི་རྒྱུ་འདི་རེད་ལབ་ར། རྒྱུའི་རྣམ་པར་ཤེས་བྱ་དེ་རེད། ང་ཚོ་འཁོར་བ་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ཞོག་ཟེར་ན། ཨ་ནི་ཡན་ལག་12་ནང་ཚན་དེ། སྲེད་པ་དང་ད་ལས་དེ་བཞག་ན་འགྲིག་ཡོད་རེད། སྲེད་པ་དེ་ཟེར་ལབ་འདུག་ཆོས་ཅན་དེ་སྲེད་པ་ཆོས་ཅན་ཟེར་ལབ་འདུག་སྲེད་པ། ལས་དང་སྲེད་པ་ཆོས་ཅན་རེད། ཨོ་ལས་དང་སྲེད་པ། ཨོ་ལས་དང་སྲེད་པ་གཉིས་ཆོས་ཅན། ཨོ་འགྲིག་འདུག་ད་ལས་དང་སྲེད་པ་ཆོས་ཅན་འདི་ང་ཚོའི་གི་རྒྱུ་འདི་བྱེད་རོགས། ཨ་ནི་དེ་ནས་ད་ཀུན་འབྱུང་ག་ཅི་ཡོད་ར། འོ་འདི་ག་རེ་ཡང་རང་འབྲས་སྡུག་ བསྔལ་གྱི་རྩ་བ་ཡིན་པའི། ལས་དང་སྲེད་པ་གཉིས་ཆོས་ཅན། ཀུན་འབྱུང་ཡིན་ཏེ་ཟེར་ལབ། སྡུག་བསྔལ་ཀུན་འབྱུང་བའི་ཁྱད་ལབ། ལོས་ལོས། ད་འོ་འདི་བྱས་ཙང་ད་རྒྱུ་འདི་ག་ཅི་འོ་འདི་བྱེད་རོགས། ད་ཀུན་འབྱུང་འདི་རང་འབྲས་སྡུག་བསྔལ་གྱི་རྩ་བ་ཡིན་པའི་ཕྱིར་ཀུན་འབྱུང་པའི་རྣམ་པར་ཤེས་བྱ་སྟེར་བས། ཨོ་ད་ལྟ་དེར་ལས། ད་ལྟ་དེ་གཉིས་རོ། ལས་དང་སྲེད་པ་གཉིས་ཆོས་ཅན། ལས་དང་སྲེད་པ་གཉིས་ཆོས་ཅན། ཀུན་འབྱུང་བའི་གི་རྣམ་པ་ཟེར་ལབ་ཆོག་རེད་ཞེས་བྱ་སྟེ། ཀུན་འབྱུང་ཟེར་ལབ་ཆོག་རེད། ག་རེ་ཟེར་ན་རང་འབྲས་ཁོ་རང་གཉིས་ཀྱི་སྡུག་བསྔལ་ཡང་ནས་ཡང་དུ་སྐྱེ་གི་འདུག་བ་ཟེར་ལབ་རེད། ལས་དང་སྲེད་པ་གཉིས་ཆོས་ཅན། ཁྱོད་རང་གཉིས་ལ་ཀུན་འབྱུང་ལབ་ཆོག་རེད། རྒྱུ་ལབ་ཆོག་རེད། ག་རེ་ཟེར་བ་ཡིན་ན་རང་འབྲས་སོ་སོ་སྡུག་བསྔལ་གྱི་སྡུག་བསྔལ་སྐྱེ་ཡི་རྩ་བ་རེད་འདུག་ཟེར། ཁྱོད་རང་གཉིས་དེ་སྡུག་བསྔལ་སྐྱེ་ཡི་རྩ་བ་རེད་འདུག་ཟེར། ཁྱོད་རང་གཉིས་ལ་ཀུན་འབྱུང་ལབ་ཆོག་རེད། ག་རེ་ཟེར་ན་ཁྱོད་རང་གཉིས་ཀྱི་སྡུག་བསྔལ་ཡང་ནས་ཡང་དུ་སྐྱེ་བསྡད་འདུག་ཟེར། དེ་ཡིན་པ་ཡིན་ཙང་ཁྱོད་རང་གཉིས་ལ་ཀུན་འབྱུང་ལབ་ཆོག་རེད། ད་སྲེད་པ་དེ་ལ་ཁྱོད་ལ་ག་རེ་ཟེར་ན་རྐྱེན་ལབ་ཆོག་རེད། ག་རེ་ཟེར་ན་ལས་ཀྱིས་འཁོར་བ་ལ་སྐྱེ་བ་ལེན་པ་ལ་ཁྱོད་རང་གི་རོགས་པ་བྱེད་ཀྱི་འདུག་ཟེར། སྲེད་པ་དེ་གིས་ཁྱོད་རང་གི་རོགས་པ་བྱེད་ཀྱི་འདུག་ཟེར། ཨ་ལས་ལོས་ལོས། རྐྱེན་ལབ་ཆོག་རེད། ཨ་ནི་རབ་སྐྱེ་རྐྱེན། རེད། ད་ཁོ་རང་གཉིས་དེ་གི་རབ་སྐྱེ་ལབ་ཆོག་རེད་ཟེར། ཁོ་རང་གཉིས་དེ་སྡུག་བསྔལ་ཤུགས་ཆེན་པོ་ཅིག་སྐྱེ་གི་རེད་ཟེར། ཁྱོད་རང་གཉིས་ཀྱི་སྡུག་བསྔལ་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་ཁྱོད་རང་གཉིས་ལ་རབ་ཏུ་སྐྱེ་བ་ཟེར་ལབ་ཆོག་རེད། ཁྱོད་རང་གཉིས་སྡུག་བསྔལ་ཤུགས་ཆེན་པོ་སྐྱེ་གི་འདུག་ཟེར། ཨ་ལས་ད་རབ་སྐྱེ་ལ་སྐྱེ་ལབ་དེ་རབ་ལབ་དེ་ང་ཚོ་ཡག་པོ་ལབ་ཡ་ཅོ་ར། ཡག་མར་མར་ཡག་ཤུགས་ཆེན་པོ་ལབ་བར་ད་ལྟ། ད་ལྟ་འདི་ལ་རབ་ལབ་ན་ཤུགས་ཆེན་པོ་བྱས། སྐྱེ་ལབ་ན་སྐྱེ་ཡ་གི་སྐྱེ་དེ་རོ། ང་ཚོ་ རེད་རེད། ང་ཚོ་སྐྱེ་ལ་ང་ལ་སྐྱེ་སོང་ལབ་ཡ་ཅོ་ར། འོ་འདི་རོ། དེ་རེད་དེ་རེད། ཤིང་སྡོང་ཡག་པོ་སྐྱེས་ཤག་ཟེར་ཡ་ཅོ། སྡུག་བསྔལ་སྐྱེས་ཤག་ཟེར་ཡ་ཅོ་དེ་རེད། ཨ་ལས། ཤུགས་ཆེ་དུ་སྐྱེ་གི་རེད། ཨ་ལས་ལགས་ལགས། ད་ཀུན་འབྱུང་བདེན་པའི་གི་ཁྱད་ཆོས་འདི་རྒྱུ། ཀུན་འབྱུང་སྐྱེ་རབ་སྐྱེ་ལབ་འདི་ཤུགས་ཆེ་རེ་སྐྱེ་འདི་ལབ་དགོས་རེད་ལབ་ར། ད་ལས་ཆེན་པོ་ཅིག་དང་ཉོན་མོངས་སྐྱེ་འདུག་ཟེར་ལ། ཤུགས་ཆེན་པོ་ཅིག་སྐྱེ་འདུག་ཟེར་ལ་རབ་སྐྱེ་ཟེར་ལ། ཆེན་པོ་ཅིག་སྐྱེ་འདུག་ཨ་ལས་ད་ཁྱེད་རང་གི་འདི་ལས་དང་ཉོན་མོངས་ཀྱི་ད་ལས་དང་སྲེད་པ་གི་ཆོས་ཅན་འདི་གི་ཁྱེད་རང་ལ་འདི་གཉིས་འདི་ཁྱེད་རང་གི་རྒྱུ་གི་ཆགས་ཀྱི་འདུག་ང་ཚོ་སྡུག་བསྔལ་སྐྱེ། འདི་ཡང་ཀུན་འབྱུང་གི་ལབ་ཆོག་གི་འདུག་ག་ཅི་ཟེར་ན་འདི་ཚང་མས་ཀྱི་ད་འབྲས་བུ་འདི་ལས་དང་སྲེད་པ་འདི་གི་འབྲས་བུ་འདི་གི་སྡུག་བསྔལ་སྐྱེ་གི་ཡོད་ཙང་འདི་ཚང་མ་ཀུན་འབྱུང་གི་ལབ་ཆོག་གི་འདུག་ཨ་ནི་རབ་སྐྱེ་གི་ལབ་ཆོག་གི་འདུག་ག་ཅི་ཟེར་ན་འདི་གི་ཤུགས་ཆེན་པོ་སྐྱེ་གི་རེད། ཨ་ནི་སྲེད་པ་འདི་ལ་རྐྱེན་གྱི་ལབ་ཆོག་གི་རེད། ག་ཅི་ཟེར་ན་འདི་རྐྱེན་འདི་བྱུང་དུས་ཙམ་པ་ལ་ནི་འདི་ལྷན་ཅིག་དང་ཡོང་བའི་རྐྱེན་གྱིས་ཨ་ནི་འདི་སྡུག་བསྔལ་འདི་བྱུང་གི་ཡོད་ཙང་ཟེར་ནས། ལགས་ལགས་ཐུགས་རྗེ་གནང་། ད་ལྟ་ད་ལས་དང་ཉོན་མོངས་གཉིས་ཁྱོད་རང་གཉིས་ལ་རྒྱུ་ལབ་ཆོག་རེད། ག་རེ་ཟེར་ན་ཁྱོད་རང་གཉིས་སྡུག་བསྔལ་སྐྱེ་བའི་གི་རྒྱུ་ཡི་གཙོ་བོ་དེ་རེད་འདུག་ཟེར། དེ་ཡིན་པ་ཡིན་ཙང་རྒྱུ་ལབ་ཆོག་རེད། ཁྱོད་རང་གཉིས་ལ་ཀུན་འབྱུང་ལབ་ཆོག་རེད། ག་ཅི་ནས་ཀུན་འབྱུང་ལབ། ཡང་ནས་ཡང་དུ་སྐྱེ་བསྡད་འདུག་སྡུག་བསྔལ་ཡང་ནས་ཡང་དུ་སྐྱེ་འདུག་ཁྱོད་རང་གཉིས་ལ་ཀུན་འབྱུང་ལབ་ཆོག་རེད། ཁྱོད་རང་གཉིས་ལ་རབ་སྐྱེ་ལབ་ཆོག་རེད། ག་རེ་བྱས་ནས་རབ་སྐྱེ་ལབ། སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་འདུག་ད་ག་པ་ག་རེད་མི་འདུག་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་འདུག་དེ་ཡིན་པ་ཡིན་ཙང་རབ་སྐྱེ་ལབ་ཆོག་རེད། སྲེད་པ་ཁྱོད་རང་ལ་རྐྱེན་ལབ་ཆོག་རེད། ག་རེ་ཟེར་ན་ལས་ཀྱི་སྡུག་བསྔལ་སྐྱེ་བ་ལ་ཁྱོད་རང་རོགས་པ་བྱེད་འདུག་ཟེར། ལགས་སོ། གསལ་པོ་ཆགས་སོང་། ལགས་སོ། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། ནམ་མཁའ་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། སྐུ་གསུང་བསྟན་པའི་སྒྲོན་མེ་གསལ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི།